བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7་པའི་ཚེས་20་དང་། ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་30་གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་ནང་རྒྱ་ནག་གཞུང་ནས་ཡར་ཀླུང་གཙང་པོ་ཁ་བསྒྱུར་ཐབས་བྱས་ཡོད་པའི་གནས་ཚུལ་དང་། ཤེས་རིག་ཤེས་ཡོན་ལྷན་ཚོགས་ནས་གཞི་རིམ་གོང་མ་འཛིན་རིམ་11་དང་12་ཀྱི་བོད་ཡིག་བསླབ་གཞིའི་རྩ་འཛིན་དང་། འཛིན་རིམ་9་པ་ནས་12་བར་གྱི་བོད་ཡིག་ཀློག་དེབ་རགས་ཟིན་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་བ། དེ་ནས་བདུན་ཕྲག་འདིའི་ནང་བྱུང་བའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་བཅས་དང་། བགྲོ་གླེང་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཡོ་རོབ་བཅས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཚོས་ཕྱག་ལས་གནང་ཕྱོགས་དང་རྒྱ་རིགས་མི་མང་ཚོའི་ནང་ལ་བོད་དོན་སྐོར་གྱི་གོ་རྟོགས་ག་འདྲ་ཡོད་མེད་སྐོར་ལ་བཅར་འདྲི་བྱས་པ་ཞིག་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པས་ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་ནས་རྡུལ་ཕྲན་འབར་རྫས་བརྒྱབ་ནས་ཡར་ཀླུང་གཙང་པོ་ཁ་བསྒྱུར་ཐབས་བྱས་ཡོད་པའི་གནས་ཚུལ་ཞིག་ཐོན་འདུག་རྒྱ་གར་གྱི་གསར་འགྱུར་གྲགས་ཅན་Times of India་ཟེར་བས་ཁ་སང་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོ་ཁ་བསྒྱུར་བྱེད་རྒྱུའི་ཆེད་རྡུལ་ཕྲན་འབར་རྫས་ཐེངས་བཞི་ཙམ་བརྒྱབ་པ་དེས་རྒྱ་གར་གཞུང་ལ་ཆུའི་དཀའ་ངལ་བཟོ་རྒྱུ་དང་། རྒྱ་ནག་གཞུང་གིས་རྒྱ་གར་ལ་ཆུའི་ཐོག་ནས་གནོན་ཤུགས་སྤྲོད་རྒྱུའི་ཉེན་ཁ་ཆེན་པོ་བཟོས་ཡོད་ཅེས་འཁོད་འདུག་རྡུལ་ཕྲན་འབར་རྫས་དེ་ཡང་བོད་ཀྱི་ལྷོ་ཤར་ས་ཁུལ་དང་རྒྱ་གར་ཨ་རུ་ན་ཅལ་པར་དེཤ་མངའ་སྡེ་དང་ཉེ་འབྲེལ་དུ་ཆགས་པའི་ཀོང་པོ་ཉིང་ཁྲི་ཁུལ་མེ་ཏོག་རྫོང་ཁུལ་དང་ཡར་ཀླུང་གཙང་པོའི་དཀྱོག་མཚམས་འཁེལ་ཡུལ་དུ་བརྒྱབ་ཡོད་པ་འཁོད་འདུག་རྡུལ་ཕྲན་འབར་རྫས་དེ་ཚོ་གཞན་གྱིས་ཤེས་རྟོགས་མི་ཡོང་བའི་ཆེད་དུ་ཤུགས་ཚད་ཆུང་བ་རྐྱང་དང་ས་འོག་ཧ་ཅང་དོང་རིང་པོའི་འོག་བརྒྱབ་ཡོད་པ་རེད་འདུག་གནས་ཚུལ་དེ་རྒྱ་གར་གསང་བའི་ལས་ཁུངས་ཀྱིས་ཤེས་ཚོར་བྱུང་ཡོད་སྐོར་གོང་དུ་ཞུས་པའི་རྒྱ་གར་གསར་ལམ་དེ་ནས་ལུང་འདྲེན་ཡང་གནང་འདུག་འོན་ཀྱང་རྒྱ་ནག་གཞུང་ནས་གནས་ཚུལ་དེ་ངོས་ལེན་རྩ་བ་ནས་མ་བྱས་པའི་ཁར་ལ། ཡར་ཀླུང་གཙང་པོའི་སྟེང་བརྒྱབ་པའི་ཆུ་མཛོད་ཁག་གི་ཆུའི་འབབ་ཤུགས་ཐོག་ལ་ཡང་གནོད་པ་གང་ཡང་བཟོ་གི་མེད་ཚུལ་བརྗོད་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ནས་ཚེས་27་ནས་29་བར་སློབ་གྲྭ་ཁག་གི་གཞི་རིམ་གོང་མ་འཛིན་རིམ་11་དང་12་ཀྱི་བོད་ཡིག་བསླབ་གཞིའི་རྩ་འཛིན་དང་། འཛིན་རིམ་9་པ་ནས་12་བར་གྱི་བོད་ཡིག་ཀློག་དེབ་རགས་ཟིན་གཏན་འབེབས་ཀྱི་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་པ་རེད། ཉིན་གསུམ་གྱི་བསྐྱར་ཞིབ་ཚོགས་འདུའི་ཐོག་ཤེས་རིག་ཤེས་ཡོན་ལྷན་ཚོགས་དང་སྲོལ་རྒྱུན་ཚན་པ་སོ་སོའི་འགན་འཛིན་དང་། ཀློག་དེབ་རྩོམ་སྒྲིག་པ། འབྲེལ་ཡོད་སློབ་གྲྭ་ཁག་གི་གཞི་རིམ་གོང་མའི་བོད་ཡིག་དགེ་རྒན་བཅས་ཚོགས་མི་10་ཚོགས་ཞུགས་གནང་འདུག་ད་ལན་གྱི་བསླབ་གཞིའི་རྩ་འཛིན་གཏན་འབེབས་དང་ཀློག་དེབ་བསྐྱར་ཞིབ་ཀྱི་ལས་རིམ་འདི་ནི་ཕྱི་ལོ་2004་ལོར་གཏན་འབེབས་གནང་བའི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་བསླབ་གཞི་རྩ་འཛིན་བཟོ་འགོད་དང་གཞི་རིམ་སློབ་དེབ་ཡོངས་སུ་རྫོགས་པར་བསྐྱར་ཞིབ་གནང་བའི་ལས་རིམ་གྱི་ཆ་ཤས་ཤིག་ཡིན་འདུག་དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ནི། བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་གཙོ་བོ་བྱས་པའི་ཆོས་ཞུ་བ་སྟོང་ཚོ་ཁ་ཤས་ཤིག་ལ་ཉིན་གསུམ་གྱི་རིང་ལ་ཆོས་འབྲེལ་གནང་ཡོད་པ་དང་། དེ་སྔའི་ཨ་རིའི་རང་དབང་འཐབ་རྩོད་པ་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གཞོན་པ་མཆོག་གིས་I have a dream་ཞེས་ང་ལ་རྨི་ལམ་ཞིག་ཡོད་ཅེས་པའི་སྙན་གྲགས་ཆེ་བའི་གཏམ་བཤད་དེ་སྤེལ་ནས། ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་བཞུགས་སྒར་ཕོ་བྲང་ནས་བརྙན་འཕྲིན་བརྒྱུད་མགོན་པོ་གང་ཉིད་མཆོག་གིས་ཀྱང་དུས་རབས་21་པ་འདིའི་ནང་ཞི་བདེ་ལྡན་པའི་འཛམ་གླིང་གི་ཁྱིམ་ཚང་ཞིག་བསྐྲུན་རྒྱུར་ཐུགས་རེ་མཛད་བཞིན་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ནུབ་ངོས་སུ་ཡོད་པའི་བོད་རིགས་གནས་སྡོད་ས་གནས་ཁག་ལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་དང་། ཁུལ་དེའི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་བྱུང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་རིགས་ཚོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་སོགས་ངོ་སྤྲོད་གནང་ཡོད་པ་རེད། ཡང་ཨེ་ཤི་ཡའི་ཡུལ་གྲུའི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱལ་ས་ལྡི་ལིར་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། ལས་འགུལ་འདི་ནི་ལོ་སྔོན་མར་བཞུགས་སྒར་རྡ་རམ་ས་ལར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་སྐབས། ཨེ་ཤི་ཡའི་ས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་ཚོགས་ཆུང་ཞིག་ཟུར་དུ་བཙུགས་ནས། སྐབས་དེ་དུས་གྲོས་ཆོད་ཁག་ཅིག་བཞག་ཡོད་པའི་ཁོངས་ནས་གཅིག་ད་ལན་གྱི་ལས་འགུལ་དེ་ཆགས་ཀྱི་ཡོད་པ་རེད། ལས་འགུལ་དེ་ཡང་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་སྐབས་ལས་འགུལ་སྤེལ་གཏན་འཁེལ་བ་ལྟར་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྣེ་ཁྲིད་འོག་རྒྱ་གར་ལྷོ་ཕྱོགས་མངའ་སྡེ་གོ་བ་དང་མངའ་སྡེ་མ་ཧཱ་རཱ་ཤྲ། གུ་ཇུ་རཱཏ། རཱ་ཇི་སི་ཐན་བཅས་སུ་བོད་དོན་ཞུ་སྐུལ་གྱི་ལས་འགུལ་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་པ་རེད། ཚེས་25་ཉིན་གོ་བ་སྤྱི་ཁྱབ་བློན་ཆེན་གཞོན་པ་མཆོག་མཇལ་ནས་ཞུ་གཏུག་གནང་སྐབས། ཁོང་གིས་བོད་འདི་ད་ལྟའི་གནས་སྐབས་སུ་འཛམ་གླིང་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཐེབས་ཡུལ་ཆེ་ཤོས་དང་ཛ་དྲག་ཆེ་ཤོས་ཀྱི་ལུང་པ་ཞིག་རེད་ཅེས་གསུངས་འདུག། ལགས་སོ། ད་མངའ་སྡེ་སྤྱི་ཁྱབ་བློན་ཆེན་གཞོན་པ་གིས་ཁ་སང་ང་ཚོ་བོད་དོན་གྱི་ཐོག་ལ་ད་གནས་ཚུལ་ཆ་ཚང་ཡར་ཞུས་བྱས། ཁོང་རང་ཡིན་ན་བོད་དོན་ཐོག་ལ་འདི་རྒྱུས་མངའ་ཆེན་པོ་ཡོད་མཁན་ཅིག་རེད་ལ། གཙོ་བོ་དེ་ཁོང་ག་རེ་གསུངས་སོང་ལབ་ན། ད་ལྟའི་ཆ་ལ་འཛམ་གླིང་གི་ཐོག་ལ་ཨ་ནི་ཅིག་བོད་པ་དེ་འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་ཐེབས་ཡུལ་གཙོ་བོ་ཅིག་ཆགས་བསྡད་ཡོད་པ་དང་། བོད་ཀྱི་གནས་སྟངས་དེ་འཛམ་གླིང་གི་ཐོག་ཛ་དྲག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱི་དང་འཛམ་གླིང་གི་དེ་ཙམ་གྱི་དོ་སྣང་དང་བདག་པོ་མ་བརྒྱབ་པ་དེ་ཧ་ཅང་གི་བློ་ཕམ་ཡིན། ཁོ་རང་ངོས་ནས་བོད་དང་བོད་ཀྱི་རྒྱབ་ལ་ག་དུས་ཡིན་ན་ཡང་ཨ་ནི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཡོད་གསུངས་སོང་། དེ་ནས་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་གོ་བ་ནང་ལ་ཡ་ད་ལྟ་དཔལ་འབྱོར་རིག་པའི་མཁས་དབང་སྐུ་ཞབས་ལོར་ཌི་མེག་ནཱཐ་དེ་སའི་དུ་བྱས་བྱས་རྒྱ་ནག་གི་དཔལ་འབྱོར་ སྟོབས་ཤུགས་ཐོག་ལ་དུས་བཀའ་མོལ་བྱུང་ཡོད་ས་རེད། ཁོ་རང་གི་ཚོས་ཁོ་རང་གིས་ད་ལྟ་འདི་དཔལ་འབྱོར་རྒྱ་ནག་གི་ད་དཔལ་འབྱོར་ཐོག་ལ་ཡ་ག་རེ་གསུངས་གནང་གི་འདུག་དཔལ་འབྱོར་རིག་པའི་གི་མཁས་དབང་ཁོང་དང་མཇལ་འོང་དུས་སྒང་ལ་ད་ཁོ་རང་ཡིན་ན་ཞེ་དྲག་མཁས་དབང་དང་ལོ་རྒྱུས་ཀྱི་ཆ་བཞག་ཡིན་ན་ཨ་ནི་ཅིག་དབྱིན་ཇི་གི་ད་ལྟའི་ཆ་ལ་གྲོས་ཚོགས་འཐུས་མི་དང་དབྱིན་ཇི་དང་རྒྱ་གར་འབྲུག་ལ་སོགས་པ་རྒྱལ་ཁབ་མང་པོ་གི་སློབ་སྟོན་པ་དཔལ་འབྱོར་རིག་པའི་སློབ་སྟོན་པ་གནང་བསྡད་མཁན་དེ་འདྲ་ཅིག་ཆགས་ཤག་ཁོ་རང་གིས་ང་ཚོ་ལ་གཙོ་བོ་དེ་ཨ་ནི་ཅིག་ད་སྔར་འབྲེལ་བ་བྱས་མ་མྱོང་བའི་རྒྱལ་ཁབ་མང་པོ་ཅིག་ལ་བོད་དོན་ཐོག་ལ་འབྲེལ་བ་བྱེད་དགོས་པ་དང་ལྷག་པར་དུ་ཨེ་ཤ་ཡའི་རྒྱལ་ཁབ་ཁག་ལ་འབྲེལ་བ་བྱེད་དགོས་པ་དེ་དཔེ་གནད་འགག་ཆགས་ཀྱི་འདུག་ག་རེ་ཟེར་ན་ཨེ་ཤ་ཡའི་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་རྒྱབ་སྐྱོར་མངོན་གསལ་དོད་པོ་དང་ཁར་ཁ་ཐུག་ལབ་ཐུབ་མཁན་དེ་འདྲ་རེད་ཅེས་གསུངས་སོང་། ད་ང་ཚོས་ཁོང་ལ་དྲི་བ་ཞུ་ཡ་གཅིག་དེ་ད་ལྟའི་ཆ་ལ་རྒྱ་ནག་དེ་དཔལ་འབྱོར་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་རྒྱལ་སྤྱི་གི་ཐོག་ལ་བདེན་པ་ཁེལ་བདེན་པ་རྩོད་པ་འགྲོ་དུས་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་ཀྱིས་ང་ཚོའི་བདེན་པ་ལ་སྐབས་རེ་ཡང་གཅིག་གི་ཕམ་ཉེས་ན་མི་འདུག་ཕར་ཕྱོགས་ངོས་ནས་བདེན་པ་དེ་ཚོ་སྣང་ཆུང་བཏང་ཡ་བློ་ཕམ་གྱི་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་ཁྱེད་རང་དཔལ་འབྱོར་རིག་པའི་མཁས་དབང་ཡིན་དུས་ཨ་ནི་རྒྱ་ནག་གི་ད་ལྟའི་དཔལ་འབྱོར་གྱི་ཐོག་ལ་གཟིགས་ཕྱོགས་དང་མ་འོངས་དཔལ་འབྱོར་དེ་ག་འདྲས་ཆགས་ཀྱི་རེད། དེའི་ཐོག་ལ་དགོངས་ཚུལ་ཅིག་གསུང་རོགས་ཞུས་འོང་དུས་ཁོང་གིས་རྒྱ་ནག་གི་དཔལ་འབྱོར་དེ་ཕུགས་འཕེར་བ་ཅིག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱ་ནག་གི་དཔལ་འབྱོར་དེ་ཕྱི་ལོགས་ལ་གྲ་རྒྱས་པོ་སྟོན་བསྡད་ཡ་མ་གཏོགས་ནང་ལོགས་དང་ལྷག་པར་དུ་རྒྱ་ནག་མི་མང་བཟོ་གྲྭ་ཁག་གི་མི་རིགས་མི་མང་དེ་ཚོ་གི་དཔལ་འབྱོར་གྱི་ཐོབ་ཐང་དང་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། ཨ་ནི། འདི་གནད་འགག་གཅིག་རེད། སྤྱིར་བཏང་གི་རྒྱ་ནག་དེ་ད་འདུག་སེ་ཁོ་རང་གི་དཔེ་ཅིག་ལབ་ན་ཤེལ་གྱི་དཀར་ཡོལ་ནང་བཞིན་ཅིག་རེད། སྙིང་རྗེ་པོ་དང་ཨ་ནི་མཁྲེགས་པོ་ཡོད་རེད། ཡིན་པ་ཡིན་ན་འདི་འདུག་སེ་ཅིག་འཐོར་བ་ཡིན་ན་ཡར་ད་འདུག་སེ་ཡར་བཟོ་ལྟ་འདྲ་བོ་དེ་བཟོ་ཡ་དེ་ཁག་པོ་ཆགས་ཡོད་པ་དང་། རྒྱ་ནག་གི་ད་འདི་དཔོན་རིགས་ཀྱི་ནང་ལོགས་ལ་མ་མཐུན་པ་ཕྱོགས་གཉིས་ཆགས་ཡོད་པ་དང་། རྒྱ་ནག་གི་ཅིག་དཔལ་འབྱོར་དང་དེ་འདྲའི་ཐོག་ལ་དཀའ་ལས་རྒྱབ་ཐུབ་མཁན་གྱི་མི་རབས་སྔོན་མ་ཚོ་གི་རྗེས་ཟིན་ཐུབ་མཁན་གྱི་མི་རབས་གཞོན་པ་དེ་ཁག་པོ་ཡོད་པ་དང་། མི་རབས་གཞོན་པ་ཚོ་ཡིན་ན་གུ་ཡངས་པ་དང་རྒྱལ་སྤྱིའི་གི་བསམ་བློ་ཤུགས་ཆེན་པོ་དེ་འདྲ་ཡོད་མཁན་ཡིན་ཙང་། ཨ་ནི་ཅིག་གི་རྒྱ་ནག་གི་ད་ལྟའི་གི་གནས་སྟངས་དེ་འདུག་སེ་ད་དཀའ་ཡོད་འགྲོ་མ་སོང་ན་གེ་སར་འགྲོ་ཡ་ལ་ཉེ་བ་དང་། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཁོང་ཚོས་དགོངས་ཚུལ་གསུང་གི་འདུག་ཡང་རྒྱ་ནག་གཞུང་གིས་བོད་མདོ་སྨད་རེབ་གོང་མདོ་བ་ནས་རང་ལོ་40ཡིན་པའི་གླུ་བ་ཤའུ་བཀྲ་ཤིས་ལགས་ལ་རང་ལུས་མེར་སྲེག་གནང་མཁན་གྱི་པར་བཀྲམ་པ་དང་། སྲིད་གཞུང་ལ་ངོ་རྒོལ་སྐད་འབོད་བྱས་པའི་ལས་འགུལ་ནང་མཉམ་ཞུགས་བྱས་པ། དེ་བཞིན་མི་རིགས་ཀྱི་ལ་རྒྱའི་གླུ་བླངས་པ་སོགས་ཀྱི་ཉེས་འཛུགས་འོག་ཡོངས་གྲགས་མ་ཡིན་པར་གསང་བའི་སྒོ་ནས་ལོ་5འི་དུས་བཀག་ཁྲིམས་ཐག་བཅད་ཡོད་པ་རེད་འདུག་དེ་ནས་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱིས་ཨ་རི་དང་ཨོ་སི་ཁྲེ་ལི་ཡ། ཡོ་རོབ་བཅས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཚོས་ཕྱག་ལས་གནང་ཕྱོགས་དང་། རྒྱ་རིགས་མི་མང་ཚོའི་ནང་ལ་བོད་དོན་སྐོར་གྱི་གོ་རྟོགས་ག་འདྲ་ཡོད་མེད་སྐོར་ལ་བཅར་འདྲི་བྱས་པ་ཞིག་བཅས་གཟིགས་འབུལ་ཞུ་རྒྱུ་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ཨ་རི་དང་ཡུ་རོབ། ཨོ་སི་ཁྲེ་ལི་ཡ་བཅས་ཀྱི་ནང་ལ་ཡ་རྒྱ་རིགས་འབྲེལ་མཐུད་པ་ཚོས་ཀྱི་ཕྱག་ལས་གནང་ཕྱོགས་དང་། ད་ནང་བཞིན་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ནས་ཅིག་ཉམས་མྱོང་སྐོར་རེད། རྒྱ་རིགས་ཚོའི་ནང་ལ་ཡ་བོད་དོན་སྐོར་ལ་གོ་རྟོགས་ག་ཚོད་ཡོད་མེད་དེ་ཚོའི་སྐོར་ལ་ཡ་འདུག་སེ་བགྲོ་གླེང་བྱེད་ཀྱི་ཡིན། བགྲོ་གླེང་ནང་ལ་ཡ་ཨ་རི་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་བཅས། ཡུ་རོབ་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་བཅས། དེ་ནས་ཨོ་སི་ཁྲེ་ལི་ཡ་གི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་བཅས་ཁོ་རང་ཚོ་གསུམ་འདུག་སེ་མཉམ་ཞུགས་བྱེད་ཀྱི་ཡོད། ཁོང་རྣམ་པའི་བརྒྱུད་བྱས་ནས་ད་རྒྱ་རིགས་མི་མང་ཚོ་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་རེད། ད་ནང་བཞིན་གྱི་ས་གནས་སོ་སོའི་ནང་ལོགས་ལ་ཡ་ད་ལྟ་རྒྱ་རིགས་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཅིག་བོད་དོན་ངོ་སྤྲོད་གནང་ཡས་ཀྱི་སོགས་ཀྱི་ད་དེ་ཚོའི་གི་ལས་དོན་འདུག་སེ་གནང་བསྡད་ཀྱི་ཡོད་རེད། ངས་ཐོག་མ་དེ་ལ་ཡ་ཁོང་རྣམ་པ་གསུམ་དེ་རིང་འདིར་ཕེབས་པ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡས་དང་། ད་ངའི་དྲི་བ་དང་པོ་དེ་ཅིག་རྣམ་པ་ཚོ་གསུམ་ཀ་ལ་ཡ་ས་གནས་སོ་སོའི་ནང་ལོགས་ལ་ཡ་རྒྱ་རིགས་འབྲེལ་མཐུད་པ་ཚོས་ཀྱི་ཅིག་ཕྱག་ལས་གནང་ཕྱོགས་དེ་ག་འདྲས་ག་འདྲས་ཡིན་མིན་ངོ་སྤྲོད་གནང་རོགས་གནང་ཞེས་དང་པོ་ཀུན་དགའ་ལགས་ལ་ཡ་འདུག་སེ་འགོ་འཛུགས་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐོག་མར་ད་ལྟ་ཕྱི་འབྲེལ་དྲ་བརྙན་སྡེ་ཚན་ནས་ང་ཚོ་དེ་འདྲས་ཀྱི་གོ་སྐབས་གནང་བ་དེ་ལ་ཡ་ང་ཚང་མས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་ད་ལྟ་བཀའ་གནང་དེ་ང་ཚོའི་ལས་དོན་བྱེད་ཕྱོགས་རེད་དེ་ངོ་སྤྲོད་སྙིང་བསྡུས་རེ་ཞུས་པ་ཡིན་ན། ད་ཐོག་མར་རྒྱ་རིགས་འབྲེལ་མཐུད་པ་བཀའ་ཤག་ནས་གལ་ཆེན་པོ་ཞིག་གཟིགས་བྱས་ས་གནས་གལ་ཆེ་གསུམ་ལ་ཡ་བསྐོ་བཞག་གནང་གི་རེད། ཨ་ནི་བསྐོ་བཞག་གནང་བ་གཞིར་བཟུང་བྱས་ད་ང་ཚོ་ལོ་གསུམ་བཞི་ད་ང་ལྟ་བུ་ཡིན་ན་ལོ་5དེ་འཁོར་འགྲོ་གི་ཡོད་རེད། ད་བརྒྱུད་རིམ་འདིའི་ནང་ལ་ཡ་ང་ཚོའི་ལས་དོན་བྱེད་ཕྱོགས་ངོ་སྤྲོད་སྙིང་བསྡུས་རེ་ཞུས་པ་ཡིན་ན། གཙོ་བོ་དེ་ང་ཚོས་རྒྱ་རིགས་ལ་ཡ་འབྲེལ་ལམ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་སྐད་ཆ་བཤད་པ་ཡིན་ནའི་རེད། ད་ག་ནང་ལ་ལས་འགུལ་སྤེལ་ཡིན་ནའི་རེད། ང་ཚོས་རྩ་དོན་རུ་གཅིག་ཡོད་རེད། རྩ་དོན་གཅིག་དེ་ག་རེ་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དང་མ་འགལ་བ་བྱེད་ཡ་དང་། ཨ་ནི་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་རྒྱ་རིགས་ཚོ་ལ་ཡ་གཙོ་བོ་དེ་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་བྱེད་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་བོད་རྒྱ་གཉིས་སྨན་ཡིན་པ། ཨ་ནི་དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ་དེ་གས་དེ་ང་ཚོས་གཙོ་བོ་རུ་ཁོང་ཚོ་ཡ་ངོ་སྤྲོད་དེ་ཞུ་གི་ཡོད་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ནམ་རྒྱུན་ནས་བཀའ་མོལ་ཡོང་བ་ནང་ལྟར་རེད། དཀའ་ངལ་སྣ་ཚོགས་རེ་ཞིག་ཡོད་རེད། དེ་ལས་དཀའ་ངལ་དེ་གས་དེ་ང་ཚོས་ཕར་ཁྱད་བསད་དང་ལྷག་པར་དུ་ཅིག་དཀའ་ངལ་ནང་ལོགས་ལ་ཡ་ང་རང་ཚོ་དོ་བདག་སོ་སོ་མ་ཐིམ་པའི་ཐོག་ནས་ང་ཚོས་ལས་དོན་བྱེད་ཡ་དེ་གཙོ་བོ་བཤད་དགོས། ད་ངོ་སྤྲོད་སྙིང་བསྡུས་ཞུས་ན་དེ་འདྲ་རེད། ལགས་སེ། ད་ལྟ་བློ་བཟང་ཉི་མ་ལགས་ད་ཅིག་ད་ལྟ་ཡུ་རོབ་ནང་ལོགས་ནས་ཅིག་ད་རྒྱ་རིགས་ཚོ་ལ་ཡ་འབྲེལ་བ་བྱེད་སྟངས་འདྲ་ག་འདྲ་རེད། ཅིག་ལས་དོན་གནང་ཕྱོགས་ག་འདྲ་རེད་ཅིག་ཆགས་བསྡད་ཀྱི་ཡོད་ན། ད་དེ་ག་རེ་ཟེར་ན་དེ་སྔ་དེ་ཡོ་རོབ་ཁུལ་ལ་ལས་ཀ་བྱེད་མཁན་དེ་མེད་ཚར་དུས་དང་པོ་ལས་ཀ་དེ་འགོ་ཚུགས་ཡོང་དུས་ཏོག་ཙམ་དཀའ་ངལ་ཆེན་པོ་ཅིག་རེད། ག་རེ་ཟེར་ན་ང་ཚོ་བོད་དང་རྒྱ་གཉིས་འབྲེལ་བ་བྱེད་ཀྱི་ཕར་ཞོག་རྒྱ་མི་དང་རྒྱ་མིའི་འབྲེལ་བ་ཞེ་དྲག་དམ་ཟབ་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་དེ་ད་ད་ལྟ་ཡག་ག་ཅིག་ལ་ག་རེ་ཆགས་ཡོད་རེད་ཟེར་ན། བོད་པ་གི་འབྲེལ་བ་ཐོག་ནས་རྒྱ་མི་དང་རྒྱ་མི་ཕན་ཚུན་ལ་འབྲེལ་བ་བྱེད་ཐུབ་ཡ། དེ་འདྲ་ཅིག་གི་གནས་སྟངས་ཅིག་ལ་ཆགས་ཡོད་རེད། ད་ད་འདྲ་ཡིན་ས་དུས་ད་ལོ་4་དེ་གི་ནང་ལོགས་ལ་ལོ་དང་པོ་དང་གཉིས་པ་ནང་ལོགས་ལ་ཅིག་ད་ཅིག་བརྒྱུད་ལམ་འདྲ་དང་ཅིག་འབྲེལ་ལམ་འདྲ་ཅིག་བཙུགས་ཡག་གི་ཐབས་ཤེས་རེ་འཚོལ་ཡིན། ད་ད་ལྟ་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན་ཅིག་འབྲེལ་ལམ་དེ་ཅིག་སྒྲུང་གི་འདྲ་ཅིག་ཆགས། མ་འོངས་པའི་དེ་ལ་དེ་རྒྱ་ཆེ་སྤེལ་ཡག་ཅིག་ལ་ད་ཅིག་མང་གི་ཅིག་ཡག་པོ་ཅིག་བཏིང་ཐུབ་སོང་བསམ་བསམ་འདྲ་ཅིག་འདུག་ལགས་སོ། ལགས་སོ། ད་ཟླ་སྒྲོན་ལགས་ད་ལྟ་ད་ཨོ་སི་ཀྲེ་ལི་ཡ་རུ་ཆ་བཞག་ན་ཅིག་རྒྱ་རིགས་ཀྱི་མི་འབོར་ཕོན་ཆེན་པོ་ཡིན་པའི་གི་ད་ལྟ་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕ་གི་ལ་ཡིན་ནའི་ཅིག་འབྲེལ་མཐུད་གནང་ཕྱོགས་འདྲ་དེ་ཚོའི་གི་ལས་དོན་གནང་ཕྱོགས་འདྲ་ག་འདྲ་རེ་བྱས་ན། ལགས་འདི་གོང་དུ་ཁོང་རྣམ་པ་གསུངས་ནང་བཞིན་རྩ་བའི་ང་ཚོ་འབྲེལ་མཐུད་པ་དེ་ཚོ་ཕྱི་ལོགས་ལ་ཡ་རྒྱ་མི་རིགས་དང་འབྲེལ་བ་བྱེད་ཡ་ལས་ཀ་དེ་རྩ་བའི་ཆ་ནས་ད་དུས་རྒྱུན་དུ་གཅིག་པ་འདྲ་པོ་ཆགས་འགྲོ་གི་རེད། ད་ང་ཚོ་ཨོ་སི་ཀྲི་ལི་ཡ་ཁུལ་ལ་ཡ་དམིགས་བསལ་ད་ཅིག་ཁོ་གྲོང་ཁྱེར་གཉིས་དང་ད་ག་ནང་བཞིན་ནིའུ་ཛི་ལན་ལ་ཡ་རྒྱ་བོད་མཛའ་འབྲེལ་མཐུན་ཚོགས་དེ་འདྲའི་ཁག་གསུམ་བཙུགས་བཞག་པ་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོའི་རྒྱ་བོད་མཛའ་འབྲེལ་མཐུན་ཚོགས་ཟེར་དུས་ད་རྒྱ་རིགས་དང་བོད་རིགས་ཨ་ནི་མི་རིགས་གཉིས་ཀྱི་དེ་ནང་རྒྱུན་ལས་དང་དེ་འདྲ་སླེབས་དུས་ཙམ་པ་དམངས་ཁྲོད་ཀྱི་རྒྱ་རིགས་དང་བོད་རིགས་ཕན་ཚུན་ད་ཅིག་རིག་གཞུང་བརྗེ་ལེན་དང་བསམ་ཚུལ་བརྗེ་ལེན་ད་མི་རིགས་གཉིས་ཀྱི་འགལ་ཟླ་སེལ་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད་ལ། དེའི་ཐོག་ལ་ང་ཚོས་ད་ད་ལྟ་འབད་བརྩོན་ཅིག་འདས་ཟིན་པའི་ལོ་4་ནང་ལ་འབད་བརྩོན་ཞུས་ཡོད་ལ། ཨ་ནི་དེའི་ཐོག་ལ་མུ་མཐུད་ཅིག་བྱས་དེའི་ཐོག་ལ་རྒྱུན་མཐུད་ཞུ་ཡ་ཡིན་ཞུ་ཡ་ཡིན། ལགས་སོ། ད་ལྟ་སྤྱིར་བཏང་ད་རྒྱ་རིགས་ཚོ་ལ་ཡ་འབྲེལ་བ་གནང་ཡ་འབྱོར་བ་དེ་གཅིག་གི་གལ་ཆེན་པོ་རེད་ཅིག་ག་འདྲ་ཟེར་འདུག་སྐུ་ངོ་ལགས། ལགས་རེད། ད་རྒྱ་རིགས་ལ་ཡ་འབྲེལ་བ་བྱེད་ཡ་དེ་ང་རའི་ད་འདས་པའི་ཉམས་མྱོང་དང་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་དེ་སྔོན་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། ས་གནས་འདི་ལ་ཡ་རྒྱ་རིགས་ཡོད་པ་ཡིན་ན་ཨ་ནི་བོད་རྒྱ་མཐུན་ཚོགས་ངེས་པར་དུ་བཙུགས་དགོས་འདུག་ཅེས། ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ད་གལ་ཆེན་པོ་ཡིན་ཡ་རྒྱུ་མཚན་གཙོ་བོ་དེ་ཁག་གཉིས་ཙམ་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ད་ང་ཚོའི་གང་ལྟར་བོད་ཀྱི་གནད་དོན་གྱི་དཀའ་ངལ་དེ་སེལ་དགོས་བྱུང་བ་ཡིན་ན། ད་ང་ཚོ་སྔ་བར་ཕྱི་གསུམ་ག་འདྲ་ཅིག་ལ་བལྟས་པ་ཡིན་ནའི་རྒྱ་མི་རིགས་དང་མཉམ་དུ་སྐད་ཆ་མ་བྱས་པ་ལ་སེལ་ཡག་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་མི་རིགས་ཀྱི་བསམ་བློའི་ནང་ལོགས་ལ་ཡང་ང་ཚོའི་བོད་པའི་བསམ་སྟངས་དང་ག་རེ་ཡིན་པ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་ཡིན་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ། བོད་ནང་གི་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་གས་དེ་ངོ་སྤྲོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ག་རེ་རེད་ཟེར་ན། ད་ད་ལྟའི་རྒྱ་ནག་ནང་ལོགས་གནས་སྟངས་ལ་ཆ་བཞག་པ་ཡིན་ན། ད་རྒྱ་ནག་དམར་པོའི་དབང་སྒྱུར་འོག་ལ་གནས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་གང་ལྟར་གཞུང་བརྒྱུད་ལམ་ཡོངས་རྫོགས་ལོག་ཏུ་གཞུང་གིས་སྟངས་འཛིན་བྱས་བྱས། ད་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་རྒྱ་མི་རིགས་ཀྱི་རྣ་བ་ལ་ཐོས་ཀྱི་ཡོད་མ་རེད། དེ་མེད་དུས་ཙམ་པ་རྒྱ་མི་རིགས་ཀྱིས་བོད་ཀྱི་གནད་དོན་ཟེར་དེ་ག་འདྲས་ཡིན་མིན་ཐོག་ལ་ཡ་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད། ཨ་ནི་དེའི་ནང་ནས་2008་ཀྱི་ས་བྱི་ཞི་རྒོལ་ཆེན་མོའི་བྱུང་བའི་གནས་ཚུལ་དེའི་སྐབས་ལ་ཡ་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཕྱོགས་དེ་ད་རྣམ་རྒྱལ་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ཧ་ལམ་བོད་མིའི་འཐབ་རྩོད་དེ་རྒྱ་མི་རིགས་ལ་ངོ་རྒོལ་ཡིན་པའི་བཟོ་འདྲ་བྱས་བྱས་མི་རིགས་རིང་ལུགས་ཀྱི་གནས་ཚུལ་དེ་ཤུགས་ཆེན་པོ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་རྒྱ་རིགས་ལ་ཡ་འབྲེལ་བ་བྱས་དེ་གལ་ཆེན་པོ་རེད་ཟེར་བྱས་བྱས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་གཏན་འཁེལ་གནང་། ཨ་ནི་ས་གནས་ཁག་ལ་ཡ་རྒྱ་རིགས་པ་འབྲེལ་མཐུད་བསྐོ་བཞག་གནང་ཡ། ད་དཔེར་ན་བྱང་ཨ་རིར་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལོ་གཅིག་ལ་ཧ་ལམ་ཐེངས་གཉིས་ཆིབས་བསྒྱུར་གནང་གི་ཡོད་རེད། ཐེངས་གཉིས་ཆིབས་བསྒྱུར་དེའི་ནང་ལ་ཡ་ད་ཆིབས་བསྒྱུར་གྱི་མཛད་རིམ་ཆ་ཚང་ནང་ལོགས་ལ་ཡ་རྒྱ་རིགས་དང་མཇལ་འཕྲད་གནང་ཡ་ད་ཉུང་མཐའ་ལ་གཅིག་ཡོད་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་ང་ཚོས་རྒྱ་མི་རིགས་ལ་ཡ་གོ་རྟོགས་སྤེལ་ཡ་དང་གཅིག་རྒྱ་མི་རིགས་ཀྱི་གནས་ཚུལ་དེ་ཤེས་ཡ་ལ་ཡ་ད་བརྒྱུད་ལམ་དེ་མེད་ཙང་ང་ཚོས་གདོང་ཐུག་བྱས་བྱས་འགྲེལ་བཤད་དེ་རྒྱབ་ཐུབ་པ་ཡིན་ན། ཨ་ནི་དེས་བོད་དོན་དཀའ་རྙོག་སེལ་ཡ་ལ་ཡ་ད་ཕུགས་ཀྱི་ཕན་ཐོགས་ཆེན་པོ་ཡོད་ཙང་། ཨ་ནི་རྒྱ་རིགས་ལ་འབྲེལ་བ་བྱེད་ཡ་དེ་ད་བོད་མིའི་སྒྲིག་འཛུགས་ལས་ཀ་ཚང་མའི་ནང་ནས་ངས་དུས་རྒྱུན་དུ་ག་རེ་ངོས་འཛིན་ཞུ་དགོས་ཟེར་ན། གལ་ཆེ་ཤོས་གཅིག་དེ་རྒྱ་རིགས་མཉམ་དུ་འབྲེལ་ལམ་བྱས་ནས་ཨ་ནི་ཁོང་ཚོས་ད་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཤེས་ཐུབ་ཡ་དང་། བོད་ཀྱི་ཨ་ནི་ལོ་རྒྱུས་ཐོག་གནས་ཚུལ་ག་རེ་ག་རེ་བྱུང་བ་ཁོང་ཚོར་གོ་བརྡ་སྤྲད་ཡ་དེ་ངས་ལས་དོན་དེ་གལ་ཆེ་ཤོས་ཤིག་བརྩི་གི་ཡོད། ལགས་སེ། ད་ལྟ་བློ་བཟང་ཉི་མ་ལགས། ད་ཅིག་ཁྱེད་རང་གིས་ད་ལྟ་ཡུ་རོབ་ནང་ལོགས་ལ་ཡ་ཅིག་རྒྱ་རིགས་མཉམ་དུ་འབྲེལ་མཐུད་གནང་བའི་ཐོག་ནས་ཅིག་ཁོ་རང་ཚོའི་གི་རྒྱུད་ལ་ཡ་ཅིག་བོད་དོན་གྱི་གོ་རྟོགས་དེ་ག་ཚོད་ཅིག་གི་ཡོང་གི་འདུག་ད་དེ་གཙོ་ཆེ་ཤོས་འབྲེལ་བ་བཙུགས་ཐུབ་མི་ཐུབ་པའི་ཅིག་རེད། འབྲེལ་བ་བཙུགས་ཡ་དེ་ལ་ཧ་ཅང་དཀའ་ལས་ཁག་པོ་ཅིག་རེད། དེའི་ཐོག་ནས་འབྲེལ་བ་བཙུགས་ཚར་བའི་གཞུག་གུ་ང་ཚོ་གི་དེ་ལྟ་གྲུབ་དེ་བདེན་པ་ཡིན་ཚར་དུས། སྤྱིར་བཏང་འབྲེལ་བ་བཙུགས་ཚར་འགྲེལ་བཤད་ཅིག་རྒྱག་ཡོང་ཕར་ཚུར་དངོས་གནས་དྲང་གནས་ཀྱི་ཅིག་འབྲེལ་བ་ཅིག་བྱས་ཡོང་དུས་མང་ཆེ་ཤོས་ཁས་ལེན་འདུག་ད་ག་རེ་ཟེར་ན་དེ་ཁས་ལེན་བྱེད་ཡ་དེ་གི་ང་ཚོ་སྤོབས་པ་དེ་འདུག་དེ་གཅིག་བྱས། འབྲེལ་ལམ་བཙུགས་ཡ་དེ་དཔེ་དཀའ་ལས་ཁག་པོ་ཡིན་ཚར་དུས། ད་འབྲེལ་ལམ་དམིགས་བསལ་གྱི་ཡུལ་དེ་གལ་འགངས་ཆེ་ལོས་ག་འདྲ་ཅིག་ཡིན་མེད་ན། རྒྱ་རིགས་ནང་ཁུལ་ལ་ཡིན་ན་དཔེར་ན་ཆ་བཞག་ན་སྤྱིར་བཏང་གི་མི་མང་དེ་འདྲ་དེ་འབྲེལ་བ་བྱས་དེ་རེད་དང་། ཡང་མིན་ན་མཁས་པ་ཚོ་དང་རྩོམ་པ་པོ་འབྲེལ་བ་བྱས་རེད། ཡང་མིན་ན་སློབ་ཕྲུག་ལ་འབྲེལ་བ་བྱས་ནས་ག་གི་གལ་ཆེ་གི་འདུག་དེ་ང་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་ཙང་ནི་ད་ལྟ་ང་དམིགས་སུ་བཀར་བའི་གི་ རྒྱ་རིགས་ཀྱི་མཁས་པ་དང་ཤེས་ཡོན་ཅན་དེ་ཚོ་དེ་རྨང་གཞི་བྱས། རྒྱ་རིགས་སློབ་ཕྲུག་ལ་འབྲེལ་བ་བྱས་ཏེ་གལ་ཆེན་པོ་ཅིག་ཆགས་ཡོད། ག་རེ་ཟེར་ན་འདི་མ་འོངས་པའི་གི་མི་ཐོག་ལ་བོད་གནད་དོན་དེ་མ་འོངས་པའི་གི་མི་ཐོག་ལ་ཐུག་ཡོང་གི་རེད་བ། དེ་ཡིན་ཙང་འདི་གལ་འགངས་ཆེན་པོ་ཅིག་ལ་བརྩི་གི་ཡོད། ད་ལྟ་ཁོ་རང་ཚོའི་ངོས་ནས་ཅིག་བོད་དོན་ཐོག་ལ་ཡ་ལྟ་ཕྱོགས་རེ་ག་འདྲ་རེ་བྱུང་འདུག་ལྟ་ཕྱོགས་ར་དེ་དེ་རེད་ད། ང་ཚོ་འབྲེལ་བ་བྱས་པའི་གི་མི་དེ་ཚོ་ཚང་མ་གི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་བ་དེ་ལ་བརྒྱ་ཆ་100་ཐམ་པ་གི་རྒྱབ་སྐྱོར་འདུག་དེ་ཡིན་ཙང་དེ་ད་ཁོ་རང་ཚོ་དངོས་སུ་གི་སོ་སོ་གི་ཐོག་ནས་ད་དེ་ལས་ཡིན་ན་ཅིག་ནུས་པ་ལྡན་པ་ཅིག་གི་ཐོག་ནས་ལག་ལེན་དེ་བསྟར་ཐུབ་ཀྱི་མ་རེད་བ། ཁོ་རང་ཚོ་གི་ཡིན་ཙང་དེ་སེམས་ནང་ལ་དེ་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་རེད། ལགས་སེ། ད་ལྟ་ད་ཟླ་སྒྲོན་ལགས་ད་ལྟ་རྩ་བའི་གི་ད་རྣམ་པ་ཚོས་ཀྱི་ཕར་འབྲེལ་ལམ་གནང་བའི་སྐབས་ལ་ཡ་ད་གལ་ཆེ་ཤོས་གཅིག་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ངོ་སྤྲོད་གནང་ཡ་གི་གཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཚོའི་ངོས་ལ་ཡ་རྣམ་པ་ཚོས་ཀྱི་དེ་འདྲའི་སྐབས་ལ་ཡ་གཅིག་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་རེ་ག་འདྲ་རེ་བྱུང་གི་འདུག་ལགས། ལོ་རྣམ་རྒྱལ་ལགས་ད་ལྟ་ཐོག་མར་ངས་འདི་ལན་མ་ཞུས་གོང་ལ་ཡ་དེང་གི་ཕུན་ལགས་ད་ལྟ་རྒྱ་རིགས་དང་འབྲེལ་བ་བྱེད་ཡ་གནད་འགག་ཆེན་པོ་ཡིན་པ་འདི་སྐོར་ལ་ཡ་ཏོག་ཙམ་ཅིག་ཁ་སྣོན་ཞུ་དགོས་བསམ་སོང་། རྩ་བའི་ད་བོད་ནང་ལོགས་ཀྱི་ད་བོད་མིའི་ཆོས་དང་ཐུན་མོང་མ་ཡིན་པའི་རིག་གཞུང་དང་ཁྱད་ཆོས་དེ་ཚོ་ཉམས་ཆག་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་རྣམ་ལྷན་རྒྱས་ཚང་མས་མཁྱེན་གྱི་ཡོད་རེད། ད་དེ་ནས་གཅིག་གི་ལོ་རབས་80་དང་དམིགས་བསལ་ད་89གི་དྲུག་བཞི་གི་རྒྱ་ནག་གི་ད་སློབ་ཕྲུག་གི་དོན་རྐྱེན་དེ་བྱུང་བའི་རྗེས་ལ་ཡ་ད་རྒྱ་རིགས་མང་པོ་ཅིག་ཕྱི་ལོགས་སླེབས་ནས་ད་ཕྱི་སྡོད་ཀྱི་རྒྱ་རིགས་དམངས་གཙོ་དོན་གཉེར་བ་དེ་འདྲས་ཀྱིས་གཅིག་གི་ཕྲན་བུ་བོད་མི་ད་བོད་དོན་དོ་སྣང་དང་དེ་འདྲ་ནས་ཡང་ཏོག་ཙམ་བྱུང་ཡོད་རེད། ད་དེ་ནས་2008ལོ་རྗེས་ལ་ཡང་གོང་དུ་ཀུན་ལགས་གསུངས་པ་ནང་བཞིན་ད་ཅིག་རྒྱ་བོད་མི་རིགས་བར་དུ་ལ་ཡང་འགལ་ཟླ་ཆེན་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ད་མི་རིགས་གཉིས་ཀྱི་འགལ་ཟླ་དང་དེ་འདྲས་སེལ་ཡ་ཆེད་དུ་ལ་ཡང་འདིའི་ཐོག་ལ་ཡང་ཅིག་འབད་བརྩོན་རིམ་པ་ཞིག་གནང་ཡོད་རེད་ལ། ད་ད་ལྟའི་ཆར་དམངས་གཙོ་དོན་གཉེར་གཅིག་པོ་མ་ཡིན་པ་ད་རྒྱ་རིགས་མཁས་དབང་སློབ་ཕྲུག་རྩོམ་པ་པོ་དེ་འདྲས་ནང་ལོགས་ལ་ཡང་ད་འབྲེལ་བ་ཆེན་པོ་ཅིག་བྱེད་ཐུབ་ཡོད་པ་དེ་རྒྱུན་ལྡན་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཕྱི་སྡོད་རྒྱ་རིགས་ཙམ་མ་ཡིན་པ་ད་རྒྱ་ནག་ནང་ལོགས་ལ་ཡོད་པའི་ཡང་རྒྱ་རིགས་དུ་བ་ཤེས་ཡོན་ཅན་མང་པོ་ཅིག་གིས་བོད་དོན་ཐོག་ལ་ཡང་གདུང་སེམས་མཉམ་སྐྱེད་དང་དཔྱད་རྩོམ་སྤེལ་ཡ་དེ་འདྲའི་རིམ་པ་ཅིག་ཐོན་ཐུབ་ཀྱི་ཡོད་དུས་ཙམ་པ་རྒྱ་མི་རིགས་དང་འབྲེལ་བ་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ད་ལྟ་རྣམ་རྒྱལ་ལགས་ང་ལ་དྲི་བ་གནང་པ་དེ་རྩ་བའི་དབུ་མའི་ལམ་ཟེར་དུས་ཙམ་པ་ཐོག་མར་ད་ང་འདས་ཟིན་པའི་ལོ་4་ཙམ་ནང་ལ་ཡོད་ད་ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་ཁུལ་ལ་ཡ་རྒྱ་རིགས་དེ་ཚོ་དང་འབྲེལ་བ་བྱེད་པའི་བྱུང་རིམ་ལ་ཡ་ཕྱི་མིག་བལྟས་བྱས་ཅིག་བྱས་པ་ཡིན་ན་ད་ཅིག་སོ་སོའི་ཉམས་མྱོང་དུ་མ་སོང་ཅིག་བསམ་བློ་ཞིག་བཏང་པ་ཡིན་ན་རྒྱ་རིགས་ཁག་ཅིག་གིས་ད་ཐོག་མར་དབུ་མའི་ལམ་ཟེར་དུས་ཙམ་པ་ད་ཅིག་ཧ་ལམ་བོད་རྒྱ་གྲོས་མོལ་དེ་གི་ཅིག་གྲུབ་འབྲས་ཡོང་མ་ཡོང་ར་ཅིག་དེ་ལ་ཡ་གཞི་བཞག་འདུག་ཨ། ད་ནང་བཞིན་ཡང་རྒྱ་རིགས་ཁག་ཅིག་གིས་ཨོ་བོད་པ་དེ་ཚོའི་དབུ་མའི་ལམ་ཟེར་དུས་ཙམ་པ་ང་ཚོའི་རྒྱ་ནག་གི་གཞིས་ཆགས་གཅིག་གི་ས་ཆ་ད་ཁོ་རང་ཚོའི་གི་ལབ་ཡ་བོད་ཆེན་པོ་དེ་འདྲས་ཀྱི་ཅིག་ཕར་ལེན་ཡག་གི་བསམ་བློ་གཏོང་གི་དེ་འདྲས་རྒྱ་རིགས་ཁག་ཅིག་གིས་བསམ་བློ་གཏོང་གི་འདུག་ད་ནང་བཞིན་ཡང་རྒྱ་རིགས་ཁག་ཅིག་གིས་དབུ་མའི་ལམ་ཟེར་དུས་ཙམ་པ་ད་ཅིག་བོད་ནང་ལ་ཡོད་པའི་རྒྱ་རིགས་དེ་ཚོ་མར་ཕྱིར་འབུད་བཏང་ཡ་ང་ཚོ་མར་ཕུད་ཡག་དེ་འདྲས་ཁོ་ཚོའི་བསམ་བློ་གཏོང་དེ་འདྲས་ཀྱི་བསམ་བློ་གཏོང་མཁན་འདུག་ཨ། ད་དེ་ནས་ང་ཚོ་རྩ་བའི་མི་ད་བོད་མིའི་སྒྲིག་འཛུགས་བཀའ་ཤག་ངོས་ནས་རྒྱུན་རིང་མང་པོ་ཅིག་མར་འདུག་གནང་ཡོད་རེད་ལ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་ཕྱི་ལོགས་ཕེབས་དུས་རྒྱ་རིགས་དང་མཇལ་འཕྲད་གནང་བྱས་དེ་འདྲའི་བཀའ་སློབ་གནང་དེ་འདྲའི་མང་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་ཡང་ཅིག་ཕྱི་དྲིལ་རྒྱ་སྐད་སྡེ་ཚན་ད་ག་ནང་བཞིན་ཕྱི་ཕྱོགས་ཀྱི་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་རྣམ་པ་ལྷན་རྒྱས་ད་འདུག་སེ་ལོ་ཁ་ཤས་ནང་ལོགས་ལ་ཡང་འདུག་སེ་འབད་བརྩོན་དང་རྒྱ་རིགས་དང་འབྲེལ་མཐུད་བྱས་འགྲེལ་བཤད་གནང་དེ་འདྲའི་བྱུང་། ད་ད་ལྟའི་ཆར་ང་ཚོའི་ཁྱབ་ཁོངས་ནང་རྒྱ་རིགས་མང་ཆེ་བ་ཞིག་གིས་ད་དབུ་མའི་ལམ་ཟེར་དུས་ཙམ་པ་ད་ཁོ་རང་ཚོའི་གོ་རྟོགས་བྱས་ནས་ད་ཨོ་དབུ་མའི་ལམ་ཟེར་དུས་ཡག་པོ་རེད་འདུག་བ། དེ་བོད་པའི་རང་བཙན་རྩོད་ཀྱི་མི་འདུག་བ། དེ་དངོས་གནས་ང་རང་ཚོ་རྒྱ་རིགས་བོད་རིགས་གཉིས་ཀ་ལ་ཡ་ད་ཅིག་རང་རྐྱེན་གཞན་ཕམ་དེ་འདྲས་མ་ཡིན་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་མི་རིགས་གཉིས་ཀ་ལ་ད་དཔེ་ཁེ་ཕན་ཡོད་པའི་ལམ་ཕྱོགས་ཅིག་རེད་འདུག་ག་ཟེར་ལབ་བྱས་ད་ད་ལྟའི་ཆར་ང་ཚོའི་ཁྱབ་ཁོངས་ཀྱི་རྒྱ་མི་རིགས་ཚོས་བརྒྱ་ཆ་90་ཡན་གྱིས་ད་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་གནང་གི་ཡིན་ཞུ་ཡ་ཡིན། ལགས་སེ། ད་ཆ་ནས་ད་ལྟ་ཀུན་དགའ་ལགས་ད་ལྟ་དཔེ་མཚོན་བྱས་ན་ཨ་རིའི་ནང་ལོགས་ནས་ད་འདི་འདྲའི་ད་ལྟ་ཟླ་སྒྲོན་ལགས་གསུངས་ནང་བཞིན་རེད་ཅིག་ས་གནས་སོ་སོའི་ནང་ལོགས་ལ་ཡ་གོ་རྟོགས་འདྲ་ཅིག་ག་འདྲ་ག་འདྲ་བྱུང་གི་འདུག་ལགས། ད་ཨ་རིའི་ནང་ལ་ཡ་ང་ཚོ་སྤྱིར་བཏང་ནམ་རྒྱུན་འབྲེལ་བ་བྱེད་དུས་ད་འབྲེལ་བ་བྱེད་སའི་རྒྱ་རིགས་ཅིག་ཡོད་རེད་པ། ད་འདི་ནང་ལ་ཡ་རིགས་རེད་པ་དེ་སྣ་མིན་སྣ་ཚོགས་ཅིག་ཡོད་རེད། ད་ཨ་རིའི་ནང་ལ་ཡོད་པ་དེ་ག་དེ་མང་ཆེ་དེ་རང་དབང་ལུང་པའི་ནང་འཚོ་བ་སྐྱེལ་མཁན་རེད་ཅེས་པ། དེ་ནང་ལ་ཡ་ང་ཚོའི་རྒྱ་རིགས་ཤེས་ཡོན་ཅན། རྩོམ་པ་པོ། ད་ག་ནང་བཞིན་གྱི་རྒྱ་རིགས་སློབ་ཕྲུག་ངས་ཁ་སང་ཞུ་རྒྱུ་བྱུང་། ང་ཚོ་དེ་གའི་ནང་ནས་དཀའ་ངལ་ཆེ་ཤོས་དེ་རྒྱ་རིགས་སློབ་ཕྲུག་ལ་འབྲེལ་བ་ཡོང་གི་ཡོད་རེད། ད་ཁོང་ཚོས་ང་ཚོ་སྐད་ཆ་བཤད་ཀྱི་བརྒྱུད་རིམ་ལ་བལྟས་ཡོང་དུས་ཙམ་པ་ད་དུང་གོང་དུ་ཟླ་སྒྲོན་ལགས་ཀྱིས་ས་གནས་ངོ་སྤྲོད་གནང་བ་ནང་ད་ཨ་རིའི་ནང་ལ་ད་ཕྱོགས་བསྡོམས་རེ་བྱས་ཞུས་པ་ཡིན་ན། ད་ང་ཚོས་ག་རེ་ཟེར་ན་རྒྱ་རིགས་ཐུག་ཚད་ལོ་ལ་ཡ་ང་ཚོ་སྒེར་གྱི་ད་གསར་པ་བཟོས་བྱས་བཤད་ཡ་ག་གེ་ཡོད་མ་རེད། ང་ཚོས་ག་རེ་ཟེར་ན་བོད་ནང་ལ་ཡ་གནས་སྟངས་ཛ་དྲག་ག་འདྲས་ཡོང་གི་ཡོད་པ། བོད་ནང་མི་མང་འདི་གས་ཀྱི་མི་120་ལྷག་ཙམ་རང་རང་གི་ལུས་པོ་མེ་སྲེག་བཏང་དགོས་པའི་རྒྱུ་རྐྱེན་ག་པར་ཐུག་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་1960་རེ་གྲངས་ནས་ཅིག་དགོངས་པ་བཞེས་ནས་ད་ལམ་སྟོན་མཛད། ཨ་ནི་འདིའི་ཐོག་ལ་ཡང་གཞིས་བྱེས་མི་མང་གཉིས་ཀྱིས་ད་རྒྱབ་སྐྱོར་བྱས་ནས་ད་ལྟ་ང་ཚོས་ལག་བསྟར་བྱེད་བཞིན་པའི་དབུ་མའི་ལམ་ཟེར་སྲིད་བྱུས་དེ་ག་འདྲས་ཡིན་པ། ལྷག་པར་དུ་ངས་རྒྱ་རིགས་ཚོ་ལ་ཡང་འགྲེལ་བཤད་བརྒྱབ་དུས་ཁོང་ཚོ་ལ་ཡང་འདུག་སེ་ལབ་ཀྱི་ཡོད། དཔེར་ན་དབུ་མའི་ལམ་ཟེར་དུས་ང་ཚོ་ད་དཔེ་རེད་ད་ག་རེ་ཟེར་ན་ལམ་ཁ་དེ་མ་བཟོ་ནས་དཀྱིལ་དེ་རེད། བྱས་ཙང་ལམ་ཁ་དཀྱིལ་དེ་ཧ་གོ་བ་ལ་ཟུར་གྱི་ལམ་ཁ་དེ་གཉིས་ཤེས་དགོས་ཀྱི་རེད། བྱས་ཙང་ད་ཟུར་གྱི་ལམ་ཁ་གཅིག་དེ་ག་རེ་ཟེར་ན་ང་ཚོ་བོད་ཀྱི་ལོ་རྒྱུས་གནས་བབ་དེ་རེད། ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་དེ། ལམ་ཁ་གཞན་དག་དེ་ད་ལྟའི་རྒྱ་ནག་དབང་སྒྱུར་འོག་ལ་ཡོད་པའི་བོད་ཀྱི་གནས་སྟངས་དེ་རེད། ད་ང་ཚོ་བོད་ཟེར་ཡ་དེ་ཨ་ནི་འཚོ་ཞིང་གནས་དགོས་ཀྱི་ཡོད་ན། ཨ་ནི་སོ་སོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དེ་ད་ང་ཚོའི་བོད་མིའི་འདོར་ཐབས་མེད་པའི་ལས་འགན་རེད། དེ་སྲུང་སྐྱོབ་བྱེད་པ་ལ་ང་ཚོ་ལ་ཡ་ཨ་ནི་སོ་སོའི་དོན་དག་སོ་སོས་སྐྱོང་ཡག་གི་ད་རང་སྐྱོང་མིང་དོན་མཚུངས་པ་ཅིག་བྱུང་བ་ཡིན་ན། ཨ་ནི་ལོ་རྒྱུས་ཐོག་གི་ད་གིན་ཞུས་པའི་ལམ་ཁ་དེ་ལ་འགྲོ་གི་མེད། འོན་ད་ལྟའི་རྒྱ་ནག་དབང་སྒྱུར་འོག་ལམ་ཁ་དེ་ལ་ང་ཚོ་འགྲོ་ཐུབ་ས་མ་རེད་ཟེར་བྱས། འདུག་སེ་རེད་ཟེར་བྱས་འགྲེལ་བཤད་བརྒྱབ་ཡོང་དུས། ད་རང་དབང་ལུང་པའི་ནང་ཡོད་པའི་མི་དེ་སྐད་ཆ་ཉན་ཡག་གོ་སྐབས་ཆ་ཚང་ཡོད་རེད་བ། དེ་འདྲ་ཡོད་ཙང་ཁོང་ཚོས་གནས་ཚུལ་རྟོགས་པའི་རྗེས་ལ་ཡ་ཧ་ལམ་90%ཡན་དག་དེ་ཁ་གཅིག་གྲགས་ག་རེ་ཡོད་རེད་ཟེར། འདི་ང་ཚོ་ཞེ་པོ་ཅིག་གི་དགའ་ཚོར་སྐྱེ་དགོས་ཡ་ཅིག་ཡོད་རེད། ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་འདི་དངོས་གནས་ཀྱི་བོད་རྒྱ་གཉིས་སྨན་ཡིན་བསྡད་པ། འདིའི་ནང་ལ་ཡ་བོད་པས་བཤད་པ་འདི་རྒྱ་རིགས་ཀྱི་ཁེ་ཕན་རབ་དེ་འདི་ག་གེ་འདི་ནང་ལ་དོ་ཕོག་འགྲོ་གི་མི་འདུག་ག་རེ་ཟེར་ན་ང་ཚོ་འདི་བྱུང་བ་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་བསྡད་ཀྱི་ཡིན། རྒྱ་ནག་ནས་བོད་དུ་ཁ་བྲལ་འགྲོ་གི་ཡིན་ཟེར་གྱི་ཡོད་མ་རེད་ཟེར་ཡོད་རེད། ད་འདི་ད་བོད་དུ་དབུ་མའི་ལམ་གྱི་སྙིང་པོ་རེད་དེ་རེད། ད་འདི་འགྲེལ་བཤད་བརྒྱབ་བྱས་བཤད་མཁན་ཚོས་ཡག་པོ་ཤེས་ཡོང་དུས་དེའི་ཐོག་ལ་རྒྱབ་སྐྱོར་བྱས། ཨ་ནི་རྒྱབ་སྐྱོར་བྱས་པ་མ་ཚད་པའི་ཨ་ནི་རིགས་གཅིག་ང་ཚོས་དེའི་ནང་ནས་དོ་སྣང་བྱས་བྱས་འདེམས་སྒྲུག་བྱས་བྱས་ལོ་རྟག་པར་རེ་ཞིག་རྡ་རམ་ས་ལ་ལ་ང་ཚོས་འཚམས་གཟིགས་གཉིས་གཉིས་བཏང་གི་ཡོད་རེད། ད་ཁོང་ཚོ་འཚམས་གཟིགས་ཕར་ཕྱིན་དེ་བར་རྒྱལ་བ་རིན་པོ་ཆེ་མཇལ། ད་སྲིད་སྐྱོང་གིས་དབུས་པའི་མཛད་གཙོ་རྣམ་པ་མཇལ་ཕར་ཡོང་། ཡང་ཉེ་འཁོར་གཞིས་ཆགས་ཆུང་ཆུང་དེ་བར་ལྟ་སྐོར་ཕྱིན་བྱས་བྱེད་དུས་ད་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་རང་གི་མཐོང་ཐོས་མྱོང་གསུམ་གྱི་དེབ་བྲིས་ཀྱི་ཡོད་རེད། དེབ་བྲིས་བྱས་དཔེར་ན་བྱང་ཨ་རི་ཆ་བཞག་ན་ད་ལྟ་བར་དུ་དེབ་11ཡོད་རེད། ད་དེབ་འདི་ག་དེ་དྲ་རྒྱའི་ནང་བཞག་གི་ཡོད་རེད། དེབ་ལམ་ནས་སྤེལ་གྱི་ཡོད་རེད། དེབ་ཁང་ནང་བཙོང་ཡོང་དུས་ད་འདི་འདྲའི་འདི་འདྲ་བྱས་བྱས་ཨ་ནི་ཤུགས་རྐྱེན་ཐེབས་བྱས། ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཟེར་བྱས་རྒྱ་རིགས་སྣ་མིན་སྣ་ཚོགས་མཇལ་འཕྲད་གནང་གི་ཡོད་རེད་པ། རྡ་རམ་ས་ལ་ད་ག་པར་ཕེབས་ཡིན་ནའི། ད་འདི་འདྲ་ཡིན་དུས་ད་ལྟ་རྒྱ་ནག་གི་ནང་ལོགས་ནས་རྒྱ་རིགས་ཤེས་ཡོན་ཅན། དེའི་ནང་ནས་རྒྱ་ནག་དཀྱིལ་འཁོར་ནང་ལོགས་ལ་ཡོད་པའི་ཤེས་ཡོན་ཅན་ཚོས་ད་བོད་དོན་ལ་ཡང་རྒྱབ་སྐྱོར་བྱས། ད་གྲངས་ཀ་ད་མང་པོ་མ་རེད། རྒྱ་ནག་མི་མང་དུང་ཕྱུར་13ནས་བསྡུར་བ་ཡིན་ན་རེད་དེ། སྔར་དང་བསྡུར་བ་ཡིན་ན་གྲངས་ཀ་དེ་མང་རུ་མང་རུ་མང་རུ་ཕྱིན་བྱས་བྱས་གནས་བབ་ཅིག་ཡོད་རེད་པ། ཧ་ལས་པའི་ཡག་པོ་བྱས། ད་སྡོམ་རབ་ཅིག་ཞུས་པ་ཡིན་ན། ནམ་ཞིག་རྒྱ་ནག་གི་སྤྱི་ཚོགས་དེ་གུ་ཡངས་པོ་ཆགས་པ་དང་རྒྱ་ནག་ནང་ལོགས་ལ་ཡང་དངོས་ཡོད་གནས་ཚུལ་ཤེས་ཡག་གི་གོ་སྐབས་ཅིག་རྙེད་པ་ཡིན་ན། ཨ་ལས་ད་བོད་པ་ཟེར་ཡག་འདི། རྒྱལ་བ་རིན་པོ་ཆེ་ཟེར་ཡག་འདི། ཨ་ནི་དེ་འདྲའི་ནམ་རྒྱུན་རྒྱ་ནག་གཞུང་གིས་བཤད་པ་ནང་ལྟར་གྱི་རྦད་དེ་འཇིགས་སུ་རུང་བ་དང་། ཨ་ནི་ཁ་བྲལ་བཏང་མཁན་རེད་མི་འདུག་བསམ་བསམ་གྱི་གོ་བརྡ་སྤྲད་ཡ་ལ་ཡ། ད་ད་ལྟའི་ང་ཚོའི་སྲིད་བྱུས་དེ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། ད་བློ་བཟང་ཉི་མ་ལགས། ད་ཁྱེད་རང་ངོས་ནས་ཅིག་ཡུ་རོབ་ནང་ལོགས་ནས་ཅིག་ཡང་རྒྱ་རིགས་ཚོས་ཀྱི་ཅིག་དབུ་མའི་ལམ་ལ་ཡ་ཅིག་གོ་རྟོགས་རེ་ག་འདྲ་རེ་ཅིག་ཡོང་གི་འདུག་ད་གཙོ་ཆེ་ཤོས་བོད་ཀྱི་གནད་དོན་དེ་ག་རེ་ཟེར། དབུ་མའི་ལམ་ཐོག་ནས་འགྲེལ་བཤད་རྒྱབ། བོད་དངོས་གནས་ཚུལ་དེ་ངོ་སྤྲོད་བྱས་ཡོང་དུས། རྒྱ་མི་དེ་ཚོས་ག་རེ་ལྟ་བ་ཅིག་སླེབས་འདུག་ཟེར་ན། ད་ལྟ་ཀུན་དགའ་ལགས་ཞུས་གསུངས་པའི་ནང་བཞིན་རེད། ག་རེ་ཟེར་ན། རྒྱབ་སྐྱོར་རྣམ་པ་དེ་ཤུགས་ཆེན་པོ་ཐོན་གྱི་འདུག་ད་དེའི་ནང་ལ་ཡང་ནང་གསེས་འདྲ་པ་དབྱེ་བ་བྱས་ན། ཁ་ཤས་ཅིག་བོད་དང་རྒྱ་ནག་གཞུང་ལ་ཕར་སྐྱོན་བརྗོད་བྱས་ན་དངོས་སུ་ཕར་ལངས་ཐུབ་མཁན་དེ་འདྲ་ཡོང་གི་འདུག་དེ་ཚོ་ཚང་མ་གི་སོ་སོ་ནང་མི་ཆ་ཚང་དང་སོ་སོ་མ་འོངས་པའི་གི་ཆ་རྐྱེན་དེ་ཚང་མ་བློས་བཏང་གི་ཡོད་རེད་བ། དེ་འདྲ་གི་དངོས་སུ་ང་ཚོར་རྒྱབ་སྐྱོར་བྱེད་མཁན་རྣམ་པ་དེ་འདྲ་རྒྱ་ནག་གཞུང་ཕར་བསྟན་གི་འདུག་ཁ་ཤས་ཅིག་ག་རེ་ལབ་གི་འདུག་ཟེར་ན། དཔེར་ན་ངས་ངོ་ཤེས་པ་སློབ་ཕྲུག་ཁ་ཤས་ཅིག་ཁོང་ཚོ་ག་རེ་ལབ་གི་འདུག་ཟེར་ན། དངོས་ཡོད་གནས་ཚུལ་ཧ་གོ་སོང་། མ་འོངས་པ་རྒྱ་ནག་གཞུང་གི་ཕྱོགས་ཞེན་དེ་ལ་ད་ཉན་གི་མིན། རེད་དེ་ཁོ་རང་ཚོ་ལ་བོད་རིགས་ལ་ད་མངོན་གསལ་དོད་པོ་གི་རྒྱབ་སྐྱོར་བྱེད་ཡག་གི་རྣམ་པ་དེ་ཡང་ཁོང་ཚོ་སྟོན་ཐུབ་ས་མ་རེད། ཁོང་ཚོ་ཞེད་གི་འདུག་མ་འོངས་པའི་ཁོང་ཚོ་མདུན་ལམ་ལ་བསམ་བློ་བཏང་དགོས་ཡོད་པ་དང་། ད་མ་འོངས་པའི་གནས་ཚུལ་ཛ་དྲག་པོ་ག་འདྲ་ཅིག་བྱུང་སོང་ན། བོད་དང་རྒྱ་གཉིས་བར་གྱི་གནད་དོན་དེ་ལ་ཁོང་ཚོ་གཅིག་ལ་ལངས་ནས། དེ་ཕྱོགས་རིས་མ་བྱས་པ་བྱས་ནས་གཅིག་ལ་ལངས་བྱས་ནས་ཁོང་ཚོ་ལྟ་བ་དེ་འཛིན་གྱི་ཡིན་ཟེར་དེ་འདྲ་གསུངས་འདུག་ལགས་སེ། ད་རྣམ་པ་ཚོ་གིས་ད་ལྟ་རྒྱ་རིགས་མི་མང་ལ་ཡ་འབྲེལ་མཐུད་གནང་བའི་བརྒྱུད་རིམ་ནང་ལོགས་ནས་ཅིག་རྒྱ་རིགས་ནང་ལོགས་ཀྱི་ད་དབུལ་ཕྱུག་གི་ཁྱད་པར་རེད། རྒན་གཞོན་རེད། ད་ནང་བཞིན་ཅིག་རྒྱ་ནག་ནང་ལོགས་ཀྱི་ད་མི་མང་རེད། ད་ནང་བཞིན་ཕྱི་ལོགས་ལ་བཞུགས་མཁན་རེད། ཁོ་རང་ཚོས་ད་འདུག་སེ་འབྲེལ་བ་འདུག་སེ་གནང་ཡོང་དུས་ཅིག་དེའི་གི་དབྱེ་བའི་བར་ལ་ཡ་ཅིག་བོད་དོན་ཐོག་ལ་གི་བསམ་ཚུལ་ཅིག་མ་འདྲ་མ་འདྲ་འདྲ་ག་འདྲ་འདྲ་བྱུང་གི་ཡོད་ན་ནང་ངོ་ལ། ད་དེའི་ཐོག་ལ་ཡ་རིགས་རབ་ཅིག་ཁ་ཤས་རེད། དཔེར་ན་ད་ངས་ཕ་གི་བྱང་ཨ་རི་ཆ་བཞག་པ་ཡིན་ན། རྒྱ་ནག་ནས་ཚུར་ཡོང་མཁན་དེ་ད་ཐུག་ཁག་པོ་དེ་ཡོད་རེད། ག་རེ་ཟེར་ན་ཁོང་ཚོ་ཕར་ལོག་སོང་ནས་ཡང་རྒྱ་ནག་གཞུང་གི་རྩིས་རུབ་དེ་འདྲ་རྒྱབ་མི་ཡོང་ངས་བསམ། ག་རེ་ཟེར་ན་ང་ཚོའི་གནས་བབ་འདི་སྐུ་ཚབ་དོན་གཅོད་ཁང་ནང་ལས་ཀ་བྱེད་མཁན་མིང་དེ་ཡོད་རེད་བ། ད་དེ་ཡིན་དུས་ཡང་ང་ཚོ་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་མེད་མདོག་མདོག་ཅིག་ཕྱིན་པ་ཡིན་ན་ནི་དངོས་ཡོད་གནས་ཚུལ་དང་གང་ཡང་མཐུན་གྱི་མི་འདུག་དེ་འདྲ་ཡིན་དུས་ཐུག་ཡག་ལ་དཀོན་པོ་ཡོད་རེད། ད་ཡིན་ནའི་ལས་ག་རེ་ཟེར་ན་ང་ཚོ་དཀའ་ངལ་འདུག་སེ་མིན་པ་བྱས་ད་ཐབས་ཤེས་སྣ་ཚོགས་ཤིག་བརྒྱུད་བྱས། དཔེར་ན། ཁོ་རང་ཚོ་ང་ཚོའི་རྒྱ་རིགས་རྩོམ་པ་པོ་དེ་འདྲའི་ངོ་ཤེས་པ་གི་ངོ་ཤེས་པ། ཡང་མེད་ན། དཔེར་ན་མཐོ་སློབ་ཅིག་ནང་ལ་ཡ་སློབ་སྦྱོང་བྱེད་མཁན་གྱི་བོད་པའི་སློབ་ཕྲུག་བརྒྱུད་བྱས་ང་ཚོ་ཐུག་བྱས་ད་མཉམ་དུ་ཁ་ལག་རབ་ཟས་པ་དགའ་ཏོ། ཡང་མེད་ན་སྤྱིར་བཏང་ཅིག་ཇ་དང་ཀོ་ཧྥི་རབ་འཐུང་བྱས་བྱས་པ་དགའ་ཏོ་ང་ཚོ་འདི་འདྲ་བྱས་ཐུག་གི་ཡོད་རེད། ད་འདི་ཐུག་ཡོང་དུས། རྒྱ་ནག་ནས་ཡོང་མཁན་ བོད་དོན་ཐོག་ལ་ཞེ་དྲག་ཆ་རྒྱུས་མེད་པ་དེ་ཚོས་བོད་སྐོར་གྱི་གནས་ཚུལ་དང་། ལྷག་པར་དུ་བོད་ནང་ལ་ཡ་རང་ལུས་མེར་སྲེག་100་ལྷག་ཙམ་བྱུང་བསྡད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ལམ་སྟོན་མཛད་པའི་དབུ་མའི་ལམ་གྱི་དགོངས་དོན་གྱི་སྙིང་པོ་རབ་དེ་ག་རེ་ཡིན་པ། ལྷག་པར་དུ་ག་རེ་ཟེར་ན། ང་ཚོའི་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཚུགས་ནས་ད་ལྟ་བར་དུ་ད་དཔེ་དམངས་གཙོའི་འཕེལ་རིམ་ཡག་པོ་ཞེ་པོ་ཅིག་ཡོད་རེད་པ། དེ་གས་དེ་ཁོང་ཚོས་ཧ་ལམ་ཤེས་ཀྱི་ཡོད་མ་རེད། ད་ཤེས་ཀྱི་མེད་དུས་ང་ཚོས་ཆུ་ཚོད་1-2་ཅིག་ནང་ལོགས་ལ་ཡ་ཚང་མ་ཤེས་ཐུབ་བཟོ་ཡ་གང་ཡང་ཡོད་མ་རེད་པ། དེ་མེད་དུས་ང་ཚོས་ཁོ་རང་ཚོའི་ད་ཁམས་དང་མོས་པ་ལ་བསྟུན་བྱས་ཡང་ཁོ་རང་ཚོ་ག་རེའི་ཐོག་ལ་ཡ་དེ་དོ་སྣང་ཆེ་རེད་འདུག་ད་སྐབས་རེ་ཁོ་རང་གཉིས་ཀྱིས་མཁྱེན་གྱི་རེད། ཁ་ཅིག་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ་ལ་ཡང་ཁོ་རང་ཚོ་དབྱིངས་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ང་ཚོས་ག་རེ་ཟེར་ན་ང་ཚོ་ལས་ཀ་བྱེད་མཁན་དེ་གས་དེ་ད་དེ་ཚོ་གནས་ཚུལ་གང་ག་ད་དེ་ཚོ་ཐོག་ལ་ཞེ་པོ་མཁས་པ་མ་རེད་དེ། ད་ག་ལ་གང་འཚམ་གྱི་སྤྱིར་བཏང་བོད་པ་དང་མ་འདྲ་བའི་རྒྱུས་ཡོད་རེ་ཆགས་བསྡད་ཡོད་རེད་པ། ང་ཚོས་གང་ཐུབ་ཐུབ་ཀྱི་འགྲེལ་བཤད་བརྒྱབ། དེ་འགྲེལ་བཤད་བརྒྱབ་དུས་ངས་ད་གིན་གོང་དུ་ཞུ་ཞུ་རེད། ང་ཚོའི་སྲིད་ཇུས་ཀྱི་འཁོར་རྒྱ་ནས་མ་འགལ་བ་བྱས། འགྲེལ་བཤད་བརྒྱབ་བྱས་ཨ་ནི་ད་བས་ནི་ཡང་སྲིད་སྐོར་རེ་བྱས་ནས་ང་ཚོས་རོབ་ཙམ་འགྲེལ་བཤད་བརྒྱབ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་ཡང་སྲིད་སྐོར་ལ་གཟིགས་ཚུལ་ག་རེ་ཡིན་མིན་ད་གསལ་བསྒྲགས་གལ་ཆེན་པོ་ཞིག་གནང་ཡོད་རེད་པ། དེའི་ཡིག་ཆ་དེ་ང་ཚོའི་དྲ་རྒྱ་དེ་འདི་ན་ཡོད་རེད། ཨ་ནི་ང་ཚོས་ཁ་ཤས་ལ་ཡང་ངོ་བཤུས་སྤྲད་ཀྱི་ཡོད་རེད། ད་ཁག་ཅིག་གི་ཡིན་པ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་གནད་དོན་དེའི་ཐོག་ལ་ཡང་དཔེར་ན་59འི་གནས་ཚུལ་དེ་ག་འདྲས་རེད་ཟེར་ཡང་རྒྱ་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་59འི་གནས་ཚུལ་དེ་མ་ཤེས་པ་འདི་འདྲས་མང་པོ་ཡོད་རེད། དེ་འདྲའི་སྐབས་ལ་ཡང་ང་ཚོས་ག་རེ་ཟེར་ན་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ང་ཚོས་གང་ཐུབ་ཐུབ་ཀྱིས་ཁོང་ཚོ་ཡང་འགྲེལ་བཤད་རྒྱག་ཡ། ཨ་ནི་དེ་དང་འབྲེལ་བའི་སྐོར་ལ་ཡང་བྱང་ཨ་རིའི་ནང་ལ་ཡོད་པའི་རྒྱ་རིགས་ཁ་ཤས་ཀྱིས་ད་ང་ཚོ་རིམ་པས་རིམ་པས་འབྲེལ་བ་བྱས་ནས་ཁོང་ཚོས་བྲིས་པའི་དེབ་མང་པོ་ཡོད་རེད། རྡ་རམ་ས་ལའི་སྐོར། ཨ་ནི་ཁོ་ཚོ་རྒྱ་རིགས་རྡ་རམ་ས་ལ་ཕྱིན་ནས་ཁོ་ཚོས་མཐོང་ཐོས་ག་རེ་བྱུང་བ། ཨ་ནི་ད་ག་ནང་ལྟར་གྱི་59འི་དོན་རྐྱེན་དེ་ག་རེ་དེ་ཚོའི་དེབ་དེ་ཚོ་ཡང་ང་ཚོས་ཁོང་ཚོ་ལ་ཡང་ཕར་སྤྲད་བྱས་བྱས་ཐབས་ལམ་སྣ་ཚོགས་ཐོག་ནས་ཁོང་ཚོ་ལ་ཡང་འགྲེལ་བཤད་དེ་རྒྱག་གི་ཡོད་རེད། ད་འདི་དེ་རེད། མ་ཤེས་མཁན་དེ་ག་དེ། ད་རིགས་གཅིག་དེ་ག་ལ་གང་འཚམ་རྒྱུས་ཡོད་དེ། ད་དཔེར་ན་འདིའི་ནང་ལ་ཡང་དཔེར་ན་མི་གསུམ་བཞི་ཞིག་ཡོད་རེད། ད་སྐད་ཆ་བཤད་ཟེར་ན་ཧ་ལམ་བོད་པ་ནང་ལྟར་བཤད་ཡོད་རེད་ཁོང་ཚོས། ད་ཁོང་ཚོའི་གྲས་ལ་ཡང་ང་ཚོས་ཡང་ཡང་བསྐྱར་སློབ་ཚན་དུ་མ་བཟོས་ནས་འགོ་ནས་ལབ་དགོས་ཀྱི་མེད་དུས། ཨ་ནི་བོད་ལ་རང་ལུས་མེར་སྲེག་གནས་ཚུལ་གལ་ཆེན་པོ་བྱུང་བ་ཡིན་ན་དེ་འདྲ་བྱུང་ཤག་ཟེར་ང་ཚོས་གནས་ཚུལ་ཕར་སྤྲད་དུས་ཁོང་ཚོས་དེའི་ཐོག་ལ་ཡང་རྩོམ་ཡིག་སྤེལ་ཡ། ཡང་རྒྱ་ནག་གཞུང་གིས་དཔེ་མཚོན་རབ་ཞུས་ཡོད་ན་ཉེ་ཆར་ད་ལྟ་དེ་རྒྱ་ནག་འགོ་ཁྲིད་ཡུས་ཀྲེང་ཧྲེང་གིས་ཨ་ནི་དབུ་མའི་ལམ་ཏཱ་ལའི་བླ་མས་བཤད་པའི་ཆེས་མཐོའི་རང་སྐྱོང་ཟེར་ཡ་འདི་རྒྱ་ནག་གི་རྩ་ཁྲིམས་དང་འགལ་གྱི་ཡོད་ཟེར་སྐྱོན་བརྗོད་རེ་མང་པོ་བཏོན་ཡོད་རེད་པ། དེ་གའི་ཐོག་ལ་ཡང་རྒྱ་རིགས་མ་ཤེས་མཁན་མང་པོ་ཡོད་དུས་ང་ཚོས་རྒྱ་རིགས་རྒྱུས་ཡོད་པ་དེ་གའི་ལབ་བྱས་ཡང་ཁོང་ཚོས་རྩོམ་ཡིག་སྤེལ་ཡ། ཨ་ནི་ད་ག་ནང་ལྟར་ད་ཅིག་ཊུའི་ཊར། ཕེ་སི་བུག་དེ་འདྲའི་སྣ་ཚོགས་བརྒྱུད་བྱས་བྱས་ང་ཚོས་ཐབས་ལམ་ཅིག་ཡོད་རེད་པ། ཁོང་ཚོར་ཡང་དེ་འདྲས་བྱས་འགྲེལ་བཤད་རྒྱག་གི་ཡོད། ག་རེ་ཟེར་ན་ཁོང་ཚོའི་ལྟ་སྟངས་དེ་མ་འདྲ་མ་འདྲ་ཡོད་རེད་པ། དེ་འདྲས་འགྲེལ་བཤད་རྒྱག་གི་ཡོད་རེད། ཡང་རྒྱ་རིགས་རིགས་གཅིག་ག་རེ་ཟེར་ན། ཡང་དོ་སྣང་བྱས་པ་ཙམ་མ་གཏོགས་དེ་ནས་དུས་ཚོད་རྫོགས་པ་ཡིན་ན་ཡང་བོད་དོན་འདི་ལ་ཡ་ད་ག་བཏང་སྙོམས་བཞག་པ་མ་གཏོགས་ཁ་ཡ་མ་བྱེད་མཁན་དེ་འདྲ་ཡོད་རེད། རིགས་གཅིག་ཆ་བཞག་པ་ཡིན་ན་ཡང་ཁོ་རང་ག་རེ་ཟེར་ན་རྩོམ་ཡིག་རེད་པ་དེ་འདྲ་ཅིག་བོད་དོན་ཐོག་ལ་དོ་སྣང་ཡོད་པ་དེ་ཡང་ང་ཚོ་གཟབ་གཟབ་རབ་ཅིག་མ་བྱས་ན་ཡང་ཁོ་རང་ཅིག་སྒེར་གྱི་མིང་གྲགས་ཡོང་ཡ་དོན་དག་ལ་ཡ་བྱེད་མཁན་ཡོད་རེད། ད་དེ་ཞན་ཆ་རེད་དེ་རེད། ཡིན་ནའི་མང་ཆེ་དེ་ཞུས་པ་ཡིན་ན་ལྟ་ཕྱོགས་མ་འདྲ་ཡོད་རེད་དེ། ཐུན་མོང་གི་ལྟ་ཕྱོགས་རེད་དེ། ང་ཚོས་ད་ལྟའི་ལ་ཡ་སྲིད་བྱུས་རྒྱབ་སྐྱོར་བྱས། ཨ་ནི་ང་ཚོས་ཁོ་ཚོའི་ཁམས་དང་མོས་པ་ལྟ་ཚུལ་མ་འདྲ་བྱས་བྱས་ཨ་ནི་ད་ལས་ཀ་བྱེད་སྟངས་དེ་འདྲ་མིན་སྣ་ཚོགས་རེ་བྱེད་དགོས་རེད། ད་མཐའ་མའི་དམིགས་ཡུལ་རེད་དེ་ང་ཚོའི་གཅིག་རང་རེད། ལགས་སོ། བློ་བཟང་ཉི་མ་ལགས། ད་དེ་ད་ལྟ་དེ་རྒྱ་ནག་གི་དཔེར་ན་ཅང་དབུ་ཕྱོགས་དང་ཅིག་ལས་རིགས་མ་འདྲ་བ་གི་ཐོག་ནས་ལྟ་ཕྱོགས་རེ་ཅིག་ག་འདྲ་ཡོད་མེད་ཟེར། ད་དབུལ་ཕྱུག་ཟེར་ན་དབུལ་པོ་ཟེར་ན་ད་ཅིག་སྐྱོ་བ་གྲས་ཟེར་ན་ད་ཕྱི་རྒྱལ་ལ་ཡོང་ཅིག་ཁོ་རང་ཚོ་འཚོ་བ་ཅིག་འཚོལ་ཡག་ཅིག་དེ་ཚོ་གྲས་ཡིན་ན་ཆབ་སྲིད་ལ་དོ་སྣང་ཞེ་དྲག་ཤུགས་ཆེན་པོ་མི་འདུག་ད་དེ་ཡིན་ཚར་དུས་དེ་ཚོ་གྲས་དེ་ཅི་རེད་ཟེར་ན་བོད་པ་གི་དོན་དག་ཕར་ཞོག་ཁོ་རྒྱ་ནག་གི་དོན་དག་ལ་ཞེ་དྲག་དོ་སྣང་ཡོད་མ་རེད། དེ་ཚོ་གྲས་ཡིན་ཙང་དེའི་གི་རིགས་དེ་ང་ཚོ་གི་ཅིག་དམིགས་བསལ་གི་ཡུལ་འདྲ་དེ་གཙོ་བོ་བཞག་མེད། དེ་ཡིན་ཙང་དེ་ཤེས་ཡོན་ཅན་ནང་ལོགས་ལ་ད་གལ་ཆེ་ཤོས་རེད། ཤེས་ཡོན་ཅན་ནང་ལ་ཡང་རིམ་པ་རིམ་པ། དཔེར་ན་རྒྱ་མི་རིགས་ཆེན་པོ་གི་ལྟ་བ་ཡོང་རྒྱུ། ཡང་རྒྱ་མི་རིགས་ཆེན་པོ་ཡང་ལྟ་བ་ཡོང་རྒྱུ་དེ་ཚོ་ལ་ཡང་ང་ཚོ་ཁོང་ཚོ་གི་ལྟ་བ་དེ་གི་ཐོག་ནས་ང་ཚོ་ག་འདྲའི་སྐད་ཆ་བཤད་དགོས་འདུག་བོད་རྒྱ་གཉིས་ཕན་ཐོག་ནས་སྐད་ཆ་ག་འདྲ་བཤད་དགོས་འདུག་དེ་གི་ཐོག་ནས་ཡང་ཅིག་ལོ་རྒྱུས་ཡིན་ན་གཞུང་མང་པོ་ཅིག་དྲངས་ནས་དངོས་ཡོད་གནས་ཚུལ་ལ་བསྟུན་ནས་ཁོ་རང་ཚོ་དེ་རྒྱ་མི་རིགས་ཆེན་པོ་གི་ལྟ་བ་དེ་གི་ཐོག་ནས་ང་ཚོ་གི་བོད་དོན་དག་དེ་སྒྲུབ་ཡག་ལ་ཐབས་ཤེས་ཅིག་འཚོལ་ཡག་སྐད་ཆ་བཤད་སྟངས་ལ་ཡང་ཅིག་བསམ་བློ་ཅིག་བཏང་དགོས་ཁེལ་རེད། དེ་གཅིག་བྱས། ཡིན་ཙང་དངོས་གནས་ཀྱི་དམངས་གཙོ་ལྟ་བ་ཡིན་རྒྱུ། རྒྱ་རིགས་དེ་ཚོ་སྤྲད་པ་ཡིན་ན་ང་ཚོ་སྤྱིར་བཏང་ལས་སླ་པོ་རེད་འདུག་སྐད་ཆ་བཤད་ན་རེད། ག་རེ་བཤད་ན་རེད། དཔེར་ན་ཆ་བཞག་ན་རྒྱ་རིགས་ནང་ལོགས་ལ་བོད་རང་བཙན་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་ཡིན་ཚར་དུས་དེའི་གི་རིགས་དེ་གུ་ཡངས་བསམ་བློ་གུ་ཡངས་པ་ཡིན་ཚར་དུས་འབྲེལ་བ་ལས་སླ་གི་འདུག་ད་དེའི་ནང་ལོགས་ལ་ང་ཚོ་གི་ད་ལྟ་འབྲེལ་བ་བྱེད་ས་ནང་ལོགས་ལ་མ་འོངས་པའི་གཞོན་སྐྱེས་དེ་གལ་ཆེན་པོ་ཅིག་ལ་བརྩི་ཡོང་དུས། གཞོན་སྐྱེས་དེ་ཚོ་མང་ཆེ་ཤོས་ཀྱིས་རྒྱ་ནག་གཞུང་གི་འཁྱོག་བཤད་འོག་ལ་ད་ཚར་དུས་ཡིན་ཚར་དུས་བོད་གནས་སྟངས་ཞེ་དྲག་གསལ་པོ་ཤེས་ཀྱི་ཡོད་མ་རེད། དང་པོ་ང་ཚོ་ག་རེ་བྱེད་དགོས་ཟེར་ན། བོད་གནས་སྟངས་ག་རེ་ཡིན་པ། ལོ་རྒྱུས་ཐོག་ག་འདྲ་རེད། ད་ལྟ་གནས་སྟངས་ག་རེ་རེད། བོད་ནང་གནས་ཚུལ་ག་འདྲ་རེད། དེ་ཁོང་ཚོ་ངོ་སྤྲོད་བྱེད་དགོས། དེ་ངོ་སྤྲོད་བྱེད་པའི་གཞུག་གུ་ད་ཁོ་རང་ཚོ་བསམ་ཚུལ་ག་རེ་ལབ་འདུག་དེ་ལ་བལྟས་ནས་དེ་ལ་དཔག་པ་བྱས་ནས་དེ་ང་ཚོ་སྐད་ཆ་བཤད་དགོས། ཡིན་ཙང་དེ་ཁོང་ཚོའི་ནང་ལོགས་ལ་ཚད་མཐོ་དམན་མང་པོ་ཅིག་རེད་ཤག་རྒྱ་རིགས་ནང་ལོགས་ཚད་མཐོ་དམན་མང་པོ་ཡིན་ཙང་དུས། ད་དུང་དེ་རིང་ཁ་སང་ད་ང་ཚོ་གཙོ་བོ་ད་དུང་རྒྱ་རིགས་ནང་པ་ཚོ་ལ་འབྲེལ་བ་བྱེད་ཡག་གི་ཅིག་གལ་ཆེན་པོ་ཅིག་ལ་བརྩིས་ནས་ད་ལྟ་མ་འོངས་པའི་གི་ལས་འཆར་ནང་ལོགས་ལ་དེ་གལ་ཆེན་པོ་ཅིག་བཞག་ཡོད་རེད། ཡིན་ཙང་ད་འབྲེལ་བ་བྱེད་བཞིན་པའི་སྐབས་ལ་ག་འདྲ་འབྲེལ་བ་བྱེད་དགོས་མིན་དེ་ཉམས་མྱོང་དེ་གལ་ཆེན་པོ་རེད་ཤག་དེ་སྔ་ལས་ཀ་དེ་བྱེད་མཁན་དེ་གི་ཉམས་མྱོང་དེ་གི་སྒང་ལ་མུ་མཐུད་ནས་ད་ཅིག་གསར་དུ་ཐབས་ལམ་ཅིག་འཚོལ་ཡག་དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་དེ་ད་ལྟ་ང་ཚོ་དེ་ཅིག་གང་ལ་གང་འཚམ་ཅིག་དཔེར་ན་ཆ་བཞག་ན་ང་ཡོ་རོབ་ཁུལ་རེད། ཨ་རི་ལ་ཀུན་དགའ་ལགས་ཁུལ་ཡིན་ཚར་དུས། ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ཅིག་ཟླ་སྒྲོན་ལགས་སྤྱིར་བཏང་ས་ཆ་དེ་གི་ནང་ལོགས་ལ་རྒྱ་རིགས་དེ་ཚོ་གནས་སྟངས། རྒྱ་རིགས་དེ་ཚོ་གི་བསམ་བློ་བཏང་སྟངས་ཤོག་ཁག་ག་འདྲ་ཡོད་མེད་སྤྱིར་བཏང་རོབ་ཙམ་འདྲ་ཅིག་ད་ང་ཚོ་ཤེས་རྟོགས་བྱུང་ཡོད་རེད། མ་འོངས་པ་ལ་དེ་ཕན་ཐོགས་འདུག་བ། ད་ཟླ་སྒྲོན་ལགས་ཁྱེད་རང་ངོས་ནས་ད་དེ་གི་ཉམས་མྱོང་འདྲ་ག་འདྲ་འདྲ་བྱུང་གི་འདུག་ལགས། རྣམ་རྒྱལ་ལགས། ད་རྩ་བའི་རྒྱ་རིགས་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་དོན་ཐོག་ལ་བསམ་ཚུལ་ཟེར་ན་མ་འདུག་ལྟ་ཚུལ་ད་དངོས་གནས་འདྲ་མིན་སྣ་ཚོགས་ཡོད་རེད། གོང་དུ་ཁོང་རྣམ་གཉིས་ཀྱིས་ཞིབ་ཕྲ་བ་མར་ངོ་སྤྲོད་གནང་སོང་། ད་ང་ཚོའི་ཕ་གི་ལ་ཐེམ་ཁུངས་ལ་ཡ་རྒྱ་རིགས་དེ་ཚོ་ཞུས་པ་ཡིན་ན། ད་སྤྱིར་བཏང་གི་དམངས་ཁྲོད་ཀྱི་ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དམངས་ཁྲོད་ཀྱི་རྒྱ་རིགས་དེ་ཚོ་ཁག་ཅིག་གིས་ད་ཁོང་ཚོས་ག་རེ་ཟེར་འདུག་ལབ་ནི། ད་ཅིག་རྒྱ་བོད་མི་རིགས་བར་ལ་ཡ་ང་ཚོ་ཡོད་མ་རེད་ཟེར་ནས་དོན་དག་དེ་འདྲ། རྒྱ་རིགས་དང་བོད་རིགས་གཉིས་ཀ་ད་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་དབང་དེའི་འོག་ལ་ང་ཚོ་མི་རིགས་གཉིས་ཀ་སྡུག་བསྔལ་མྱངས་བསྡད་མཁན་ཞིག་རེད། དེ་ཡིན་དུས་ང་རང་ཚོ་མི་རིགས་གཉིས་དཔུང་པ་མཉམ་གཤིབ་བྱས་བྱས་འཐབ་རྩོད་བྱེད་དགོས་ནས་གསུང་གི་འདུག་བ། ད་ག་ནང་བཞིན་ཡང་རྒྱ་རིགས་ཅིག་དཔྱད་ཞིབ་དེ་ངས་དེ་འདྲའི་ཉམས་ཞིབ་དང་དེ་འདྲའི་གནང་མཁན་ཁོ་རང་ཚོ་མཁས་དབང་དེ་འདྲས་ཀྱིས་ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་ལོ་རབས་50་ནས་ད་ལྟ་བར་དུ་ད་བོད་ནང་ལ་ད་ལམ་ཁ་བཟོས་ཡོད། ཡར་རྒྱས་བཏང་ཡོད། བོད་མི་ཚོ་ད་གནམ་ས་བླ་འོག་བསྒྱུར་བའི་བདེ་སྐྱིད་ཀྱི་འཚོ་བ་སྐྱེལ་ཡོད་ཟེར་གྱི་འདུག་ཡིན་ནའི་ལོ་རབས་50་ནས་ད་ལྟ་བར་དུ་ད་བོད་ནང་ལ་ཡ་བོད་མི་ལ་དྲག་གནོན་བྱེད་པ། བོད་མི་དམར་གསོད་བཏང་པ་དེ་ཚོ་ཁོ་ཚོས་ཅིག་དྲན་གྱི་མི་འདུག་དེ་ཡིན་དུས་དེ་གཉིས་གཉིས་བར་ལ་ཡང་ང་ཚོས་ཉམས་ཞིབ་བྱས་བྱས་དེའི་ཐོག་ལ་དཔྱད་པ་བྱེད་དགོས་ཞེས་གནད་འགག་ཅིག་ཆགས་ཀྱི་འདུག་ཟེར་ནས་གསུང་གི་འདུག་ད་ག་ནང་བཞིན་ཡང་རྒྱ་རིགས་ཁག་ཅིག་གིས་ད་ཁོ་རང་ཚོ་རྒྱ་ནག་ནས་གསར་དུ་མར་ད་ཕྱི་ལོགས་ལ་ཡ་ཕེབས་མཁན་དེ་ཚོས་ད་ང་ཚོ་ཐད་ཀར་རྒྱ་ནག་ནང་ལོགས་རྒྱ་རིགས་ལ་འབྲེལ་བ་བྱེད་ཡ་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་དུས་ཙམ་པ། ད་ཁོ་རང་ཚོ་ཕྱི་ལོགས་ཕེབས་དུས་ཙམ་པ། ཨ་ནི་དེ་སྔོན་ལ་རྒྱ་ནག་ནང་ལོགས་བསྡད་དུས་ཙམ་པ་ད་གཞུང་ཕྱོགས་རང་དྲིལ་བསྒྲགས་དེ་འདྲ་ཅིག་ཡིན་དུས་ཙམ་པ། ཅིག་བོད་ཟེར་དུས་ཙམ་པ་ད་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རང་ཡིན་པ་དེ་ཐོག་ལ་དོགས་པ་ག་རེ་ཟ་མྱོང་མེད། ད་ག་ནང་བཞིན་ད་ཅིག་ཏཱ་ལའི་བླ་མ་ཟེར་དུས་ཙམ་པ་ད་ཞེ་པོ་ཅིག་ད་དཔེ་ཁ་བྲལ་དཔེ་ངན་དེ་འདྲའི་གི་བག་ཆགས་དཔེ་ངན་པ་ཅིག་མི་ཞུ་ཁོང་ཚོ་མེད། ཡིན་ནའི་ད་ཕྱི་ལོགས་ལ་མར་ཅིག་རང་དབང་ལུང་པ་སླེབས། དེ་འདྲའི་ཅིག་བར་དུ་བ་ད་དངོས་ཡོད་གནས་ཚུལ་དེ་ཚོ་ཁོང་ཚོ་ལྟ་ཡོད་པ་དེ་འདྲའི་བལྟས་དེ་འདྲ་བྱེད་དུས་ཙམ་པ། ད་ཕར་ཚུར་འདུག་སེ་དབྱེ་ཞིབ་བྱེད་དུས་ཙམ་པ། ད་བོད་ཀྱི་ལོ་རྒྱུས་ཡིན་ན་རེད། དོན་དངོས་ཀྱི་གནས་ཚུལ་དེ་ཚོ་ཡིན་ན་རེད། དེ་ཏན་ཏན་རྒྱ་ནག་གཞུང་གིས་འདིའི་བར་དུ་མང་པོ་ཅིག་ད་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་མདོར་བསྡུས་ནས་ཞུས་ན་རྒྱ་མི་རིགས་དེ་ཚོ་ཁོང་ཚོ་དངོས་གནས་ཀྱི་བདེན་རྫུན་དབྱེ་བ་ཕྱེ་ཡག་གི་གོ་སྐབས་ཤིག་རག་པ་ཡིན་ན་ཏན་ཏན་ད་དྲང་པོའི་ཕྱོགས་ལ་ཡ་ད་བོད་མི་ལ་ཡ་གདུང་སེམས་མཉམ་སྐྱེད་གནང་མཁན་དེ་རེད་ཤག་ཞུ་ཡ་ཡིན། ལགས་སོ། ངས་ཁ་སྣོན་ཏིག་ཞུ། ལགས་སོ། གཅིག་བྱས་ན་ཡང་གསན་མཁན་ཚོ་ལ་ཡང་ཁྱད་པར་ཡོད་ཀྱི་རེད་བསམ་གི། ད་ད་ལྟ་ང་ཚོས་གསུམ་སྦྱོར་གྱི་འགྲེལ་བཤད་ཞུ་ཡ་དེ་ད་ས་གནས་ཚང་མའི་ནང་ལ་འདྲ་པོ་འདྲ་པོ་རེ་ཞིག་ཆགས་བསྡད་འདུག་འདུག་སེ་འགྲེལ་བཤད་ད་དེ་ད་དེ་འདྲ་རེད། དཔེར་ན། རང་དབང་ལུང་པའི་ནང་ཡོད་པ་དེ་ལས་ལྟ་སྟངས་དེ་ཞེ་པོ་ཅིག་གུ་ཡངས་ཡོད་རེད། ག་ཚོད་ཁོང་ཚོ་རྒྱ་ནག་ལ་ཕར་ལོག་མཁན་མ་རེད་བ། དེ་རེད། ད་རང་དབང་ལུང་པའི་ནང་ལ་ཡོད་པའི་ནང་ལོགས་ལ་ཡ་དཀའ་ངལ་ཆེ་དེ་ག་རེ་ཟེར་ན་རྒྱ་རིགས་གཞོན་སྐྱེས་དེ་རེད། རྒྱ་རིགས་གཞོན་སྐྱེས་དེ་གཅིག་ནས་ད་ལྟ་ཁོ་ན་ཉིད་བཀའ་གནང་བ་ལྟར་རེད། ལོ་མང་པོ་རྒྱ་ནག་གི་སློབ་གསོ་རང་བྱས། ཕྱིའི་སྤྱི་ཚོགས་ཀྱི་རྣམ་པ་དེ་ཤུགས་ཆེན་མ་མཐོང་བ་བྱས། དེ་ཡིན་དུས་ཨ་ནི་ངས་ཁ་སང་ཞུ་རྒྱུ་རེད། བོད་དེ་ངའི་ཡིན་ཟེར་ཞོར་བ། དེའི་བསམ་བློ་མ་གཏོགས་བོད་ནང་ལ་ག་རེ་བྱུང་མིན་ལ་སེམས་ཁུར་བྱས་ཏེ་ཁོང་ཚོ་ཁྱོན་ནས་མི་འདུག་བ། འདི་རེད་ད་དཀའ་ངལ་ཆེ་དེ། ད་རྒྱ་ནག་ནང་ནས་ཡོང་མཁན་དེ་གས་དེ་འགྲེལ་བཤད་བརྒྱབ་ཡོང་དུས་གོ་དོན་ལེན་ཡག་ལ་ཡ་ཁོང་ཚོ་དཔེ་མི་སྲིད་པའི་དེ་འདུག་ལམ་སང་གོ་དོན་རྟོགས་ཀྱི་འདུག་དེ་འདྲ་རེད་ཟེར་ལབ་དུས་རེད་དེ། ཁོང་ཚོ་ཡོངས་གྲགས་ཀྱི་ཁ་གྲག་ཡ་དེ་ཏོག་ཙམ་ཁག་ཡོད་རེད། ཁ་སང་ཕར་ལོག་མཁན་རེད་པ། དེ་དུས་སེམས་གཏིང་ནས་རྒྱབ་སྐྱོར་བྱས། ཨ་ནི་ཁ་གྲག་ཡ་དེའི་ཐོག་ལ་ཡ་རྒྱ་ནག་གི་ད་དབང་སྒྱུར་དང་སྲིད་ཇུས་རྐྱེན་པས་ཁོང་ཚོ་ཏོག་ཙམ་དཀའ་ངལ་ཆེ་ཡོད་རེད། དཔེར་ན་ང་ཚོ་ཨ་རིའི་ནང་ལ་ཡོད་པའི་visiting scholar ཁ་ཤས་ཀྱིས་ད་རྒྱ་དེ་བ་ཡོང་རྒྱལ་བ་རིན་པོ་ཆེ་མཇལ་ཡོད་རེད། མཛད་གཙོ་རྣམ་པ་མཇལ་ཡོད་རེད། སེམས་གཏིང་གི་རྒྱབ་སྐྱོར་རེད་དེ། ད་གནས་སྐབས་ཅིག་ཨ་ལས་ང་དེའི་ཐོག་ལ་བོད་པའི་སྐོར་ག་གེ་བཤད་ཐུབ་ས་མ་རེད། ག་ཟེར་ང་ཕར་ཡང་བསྐྱར་ལོག་དགོས་རེད། ཁོ་visiting scholar རེད་པ། ཡིན་ནའི་ང་ཚོ་མཇུག་མ་གཏན་དུ་བསྡད་ཆགས་སོང་ན་ངས་བོད་པའི་དངོས་ཡོད་གནས་ཚུལ་ཡིན་མིན་ག་རེ་འགྲིག་གི་ཡིན་ཟེར་ད་དེ་འདྲའི་དབྱེ་བ་རེད་ཤག་ངས་དེ་ཁ་སྣོན་རེ་ཞུས་ན་བསམ་སོང་། ད་ལྟ་ཁོང་ལ་རང་ཅག་ད་ལྟ་ཅིག་ད་རྒྱ་མི་རིགས་དང་འབྲེལ་ལམ་བྱས་པ་འདིའི་བརྒྱུད་བྱས་ནས་ཅིག་ད་བོད་རྒྱ་གཉིས་ཀྱི་འབྲེལ་བའི་ཐོག་ལ་ཡང་ཕན་ཐོགས་རེ་ཅིག་ག་འདྲ་རེ་བྱུང་གི་འདུག་ད་འདི་ད་གིན་འགོ་ལས་བལྟས་ཚེ་བྱུང་སོང་། འདི་ཕན་ཐོགས་ཆེན་པོ་རེད། གཙོ་བོ་དེ་ག་རེ་ཟེར་ན། ད་གང་ལྟར་ ང་ཚོའི་གནས་ཚུལ་འདི་ད་ང་ཚོའི་ངོས་ནས་ཁྱབ་བསྒྲགས་བྱེད་ཀྱི་རེད་བ། ད་ང་ཚོའི་ཁྱབ་བསྒྲགས་བརྒྱུད་བྱས་བྱས་ཨ་ནི་ང་ཚོས་ད་བོད་ནང་ལ་ཡ་རང་ལུས་མེར་སྲེག་120་བཏང་ཡ་འདི་ག་རེ་ཟེར་ན་རྒྱ་ནག་གཞུང་དབང་སྒྱུར་སྲིད་བྱུས་ཀྱིས་བཟོས་སོང་ལབ་ཀྱི་ཡོད་རེད་བ། རྒྱ་ནག་གཞུང་གིས་འདི་ཕྱི་ལོགས་ནས་བཟོས་སོང་ལབ་ཀྱི་ཡོད་རེད་བ། ད་ང་ཚོས་འདི་ག་རེ་ཟེར་ན་ང་ཚོའི་གྲོགས་པོ་དང་རྩོམ་པ་པོ་དང་ཤེས་ཡོན་ཅན་ཚོ་ལ་འདི་འགྲེལ་བཤད་བརྒྱབ། ད་ཁོང་ཚོས་ག་རེ་ཟེར་ན་གནས་ཚུལ་འདི་ཤེས་བྱས་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་རྒྱ་མི་རིགས་གཅིག་གིས་ང་ཚོའི་ནང་ད་བོད་པའི་སྐོར་དུ་འགྲེལ་བཤད་བརྒྱབ་དུས་རྒྱ་རིགས་ཀྱི་ཨམ་ཅོག་ནང་ལ་ཟུག་ཡ་འབྱོར་བ་འདིའི་ཐོག་ལ་ཡ་ཞེ་དྲག་གི་ག་རེ་ཟེར་དགོས་རེད། དགེ་མཚན་དུ་མ་སོང་ནས་ཆེ་ཡོང་གི་འདུག་དེ་ཡིན་དུས་རྒྱ་རིགས་བརྒྱུད་ལམ་ནང་ལོགས་ལ་ཡ་འབྲེལ་བ་བྱས་འབྱོར་བ་ད་འདི་གལ་ཆེན་པོ། དཀའ་ངལ་ཆེན་པོ་ང་ཚོ་དུས་ཚོད་རིང་པོ་བཏང་དགོས་ཡ་ཞིག་རེད་བསམ་བསམ་ངས་དེ་འདྲ་དྲན་གྱི་ཡོད། ལགས་སེ། བློ་བཟང་ཉི་མ་ལགས། ད་ད་ལྟ་འབྲེལ་མཐུད་པ་ཚོས་ཀྱིས་ཅིག་འབྲེལ་མཐུད་ད་ལྟ་བྱེད་ས་དེ་ཚོ་མང་ཆེ་འགྲོ་ཅིག་ད་ལྟ་རྒྱ་ནག་ཕྱི་ལོགས་ལ་ཡོད་མཁན་ད་རང་དབང་ཅན་ལུང་པའི་ནང་ལ་བསྡད་མཁན་རྒྱ་རིགས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གིས་ཅིག་དངོས་གནས་ད་མར་བསྙབ་དགོས་ས་དེ་ད་ལྟ་རྒྱ་རིགས་ད་རྒྱ་ནག་ནང་ལ་ཡ་ཡོད་མཁན་གྱི་ད་རྒྱ་རིགས་མི་མང་ཚོ་ཆགས་ཡོད་དུས་དེ་ཚོའི་ཐོག་ལ་ཡ་ཅིག་འབད་བརྩོན་འགྲོ་ག་འདྲ་རེ་ཞིག་གནང་གི་ཡོད་ན། ད་དེ་ད་ལྟ་ང་ཚོ་གསུམ་ཆ་ལོག་གི་ག་རེ་ཟེར་ན། རྒྱ་ནག་ནང་ཁུལ་གྱི་རྒྱ་མི་དེ་འབྲེལ་བ་བྱེད་ཡ་དེ་ཨང་ཀི་དང་པོ་བཞག་དགོས་རེད། བྱེད་སྟངས་འདྲ་དེ་ད་ཅིག་དཀའ་ངལ་དེ་ཡོད་རེད་མི་ཤེས། སྤྱིར་བཏང་མི་གཅིག་ཡིན་ན་ཐུག་དགོས་དགོས་ན་མི་གཅིག་ཐུག་དགོས་རེད། ད་མི་གཅིག་རེད་འདུག་ཟེར་ནས་ཁོ་བཏང་སྙོམས་བཞག་གི་མེད། དེ་ཡིན་ཙང་དེ་ང་ཚོ་གང་མང་མང་ཐུག་གི་ཡོད་རེད། ཁོ་སྐར་མ་10་ཙམ་ཞིག་སྐད་ཆ་བཤད་རྒྱུ་བྱུང་ན་གང་ལྟར་བོད་ཀྱི་གནད་དོན་ག་འདྲ་ཅིག་ཡིན་པ། ཁོ་ཚོར་ད་ལྟ་སྐད་ཆ་བཤད་དུས་ག་རེ་བྱེད་དགོས་ཟེར་ན། ང་ཚོ་ངོས་ནས་སྐད་ཆ་འདི་བཤད་པ་དེ་ཁྱེད་རང་ཚོ་ཁས་ལེན་100%་བྱེད་དགོས་མ་རེད། ཁྱེད་རང་ཚོ་བོད་ལ་ཅིག་ཕྱིན། དངོས་ཡོད་གནས་ཚུལ་ཅིག་རྟོགས། དེ་ང་ཚོས་བཤད་པ་དེ་བདེན་པ་རེད་དོ། རྒྱ་ནག་དམར་ཤོག་གིས་བཤད་པ་དེ་བདེན་པ་རེད་དོ། དེ་ཁྱེད་རང་ཚོ་གིས་སོ་སོ་ཐག་གཅོད། འོ་དེ་འདྲ་བྱས་ནས་ང་ཚོ་ལ་བདེན་པ་ཡོད་པ་གི་སྤོབས་པ་དེ་ཡོད། དེ་འདྲ་ཡིན་ཙང་དེ་ཁོང་ཚོ་འབྲེལ་བ་བྱེད་དུས། ང་ཚོ་ག་རེ་ཟེར་དགོས་རེད། ལྡབ་གཅིག་སྒང་ལ་མི་མང་པོ་ཅིག་ང་ཚོ་འབྲེལ་བ་བྱེད་ཐུབ་ཀྱི་མ་རེད། གཅིག་ནི་དེ་རེད། གཉིས་ནི་ཁོ་རང་ཚོ་བདེ་འཇགས་ལ་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙང་ནི་ང་ཚོ་འབྲེལ་བ་བྱེད་དུས་དཀའ་ངལ་ཆེན་པོ་འདུག་རེད་དེ། ང་ཚོ་དེ་གི་ཐོག་ལ་ཡིན་ན་གང་མང་མང་རྒྱ་ནག་ཐོག་ལ་མི་ལ་འབྲེལ་བ་བྱེད་ཡ། དཔེར་ན་ད་དྲ་རྒྱ་གི་ཐོག་ནས་ཡིན་ན་ཊུའི་ཊར་གི་ཐོག་ནས་ཡིན་ན་འབྲེལ་བ་བྱེད་ཀྱི་ཡོད། ད་བྱེད་བཞིན་པའི་སྒང་རེད། དཔེར་ན་ཝི་ཆེ་ཊི་ཡིན་ན་རེད། དེ་ཚོ་ད་ད་ལྟ་གི་ཐབས་ལམ་དེ་ཚོ། རྒྱ་རིགས་ཚོ་དེ་ཚོ་འདྲ་ཡིན་ན་དཔེར་ན་ང་ཚོ་ནམ་རྒྱུན་ང་ཚོ་ལས་ཀ་འཆར་གཞི་ནང་ལོགས་ལ་ཚོགས་འདུ་དགོང་ཚོགས་ཟེར་ཡ་དེ་དེ་ཚོ་འཆར་གཞི་ཆེན་པོ་ཅིག་རེད། མི་སྲིད་ནམ་རྒྱུན་ང་ཚོ་ག་རེ་ཟེར་ན་ལམ་ཁ་ལ་དེ་ནས་འགྲོ་འདུག་དུས་རྒྱ་མིའི་སློབ་ཕྲུག་འདྲ་མཐོང་སོང་ན་ནི་སྐད་ཆ་བཤད་དགོས་རེད། དེ་ང་ཚོ་ཞོར་དུ་ཞག་ཏུ་ཞོར་དུ་ད་ག་འདྲ་སྒྲུབ་སྒྲུབ་དགོས་ཀྱི་ལས་ཀ་ཅིག་རེད། དེ་ཚོ་གོ་སྐབས་ཡོད་ཚད་ཟིན་བྱས་ནས་ང་ཚོ་སྐད་ཆ་དེ་བཤད་དགོས་རེད། ང་ཚོགས་འདུ་འདྲ་ཅིག་ནང་ཡིན་ན་ཁོང་ཚོ་ཟུར་དུ་བ་ལ་བཞུགས་བྱས་ནས་ཁོང་ཚོ་དམིགས་བསལ་དོད་པོ་ཅིག་བཞུགས་ནུས་ཀྱི་མི་འདུག་བ། ང་ཟུར་ལ་ཁོང་ཚོ་རྩ་ལ་ཕར་འགྲོ་ན་ཁོང་ཚོ་དེ་གལ་ཆེ་རེད་བསམ། མི་གཅིག་ཕར་ཕྱིན་པ་ཡིན་ན་མི་དེ་ག་10་20་དེ་འདྲ་ཅིག་ལ་ཕར་ཁྱབ་བསྒྲགས་འགྲོ་གི་རེད་བསམ། ཨ་ལས་ཉུང་མཐའ་ས་ལ་ཁོ་རང་གི་ནང་མི་ལ་ཁྱབ་བསྒྲགས་འགྲོ་གི་རེད། དེ་ཡིན་ཙང་དེ་གོ་སྐབས་དེ་ཨང་དང་པོ་བཞག་བྱས་ནས་དཀའ་ངལ་དེ་འདུག་སྟེ། ད་ད་ལྟ་བར་ལྟ་ཡོང་དུས་ཡར་རྒྱས་འགྲོ་གི་འདུག་ད་དེ་རྒྱ་ཆེར་ཆེར་འགྲོ་གི་འདུག་སྔས་མ་གི་ད་དཔེར་ན་ཆ་བཞག་ན་ཁོང་ཚོ་འབྲེལ་བ་བྱས་དུས་ང་ཚོ་ཁོང་ཚོ་སྦུག་སུབ་དོག་པོ་ཡིན་པ་ཅིག་གི་ད་ལ་ཁག་ཡོད་མ་རེད། ཁོང་ཚོ་དཀའ་ངལ་ཡོད་རེད་བ། ང་ཚོ་འབྲེལ་བ་བྱས་དུས་ཁོང་ཚོ་ཞེད་སྣང་བྱེད་ཀྱི་འདུག་བ། ད་ད་ལྟ་ཁོང་ཚོ་ཅིག་རྒྱ་ནག་གཞུང་ལ་ད་མ་བྱས་པ་རེད། རྣམ་འགྱུར་ཅིག་ཤུགས་ཆེར་ཆེར་འགྲོ་གི་འདུག་བ། འོ་དེ་ཡིན་ཙང་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དཔེར་ན་2008་ལོར་ཡ་སྐུ་མདུན་ཨ་རི་ལ་ཆིབས་གནང་དུས་ཧ་ལམ་ས་ཆ་ཚང་མ་ལ་རྒྱ་རིགས་ངོ་རྒོལ་བྱེད་མཁན་ཡོད་རེད། དེ་དུས་ཨོ་ལིམ་པིག་ཡོད་རེད་པ། རེད། ད་དེའི་རྗེས་ལ་ཆིབས་བསྒྱུར་གནང་དུས་ཧ་ལམ་ངོ་རྒོལ་བྱེད་མཁན་རྐང་གཅིག་ཡོད་མ་རེད། ཐོག་མར་དེ་བར་རྒྱ་རིགས་མཇལ་འཕྲད་གནང་དུས་ཡོང་ནུས་མ་ཡོད། ད་དེ་ཤག་200། 300། 100་ལྷག་ཙམ་འདྲ་ཡོད་རེད། ད་དཔེར་ན་ངོ་རྒོལ་བྱེད་མཁན་དེ་ཚོ་ང་ཚོ་སྐད་ཆ་བཤད་ཞིབ་འཇུག་བྱས་རེད་བ། མང་ཆེ་ཤོས་དེ་རེད་ཤག་ཅིག་ཕྱི་ཕྱོགས་ལ་ད་འཚོ་བ་ཟ་ཁང་བཙུགས་མཁན་དེ་ཚོ་གྲས་རྒྱ་ནག་གཞུང་ཁེ་ཕན་སྤྲད་ཀྱི་འདུག་བ། པེ་ཤག་སྤྲད། ཁོང་ཚོར་པེ་ཤག་སྤྲད། ཁོང་ཚོ་ཕར་ཚུར་འགྲོ་ཡར་ཐོངས་མཆན་ལ་ཁོང་ཚོ་ལ་དམིགས་བསལ་བྱེད་ཀྱི་ཡིན་ཟེར་དེ་འདྲ་གི་ཆ་རྐྱེན་སྤྲད་ཚར་དུས་ཁོང་ཚོ་དེ་ལ་སྐད་འབོད་རྒྱག་ག་ཡོང་གི་འདུག་སྐུ་མདུན་ལ་དེ་འདྲ་ངོ་རྒོལ་བྱེད་ག་བྱེད་ཀྱི་འདུག་དེ་ངོ་རྒོལ་ག་རེ་བྱས་པ་དེ་ཁོ་རང་ཧ་གོ་གི་མི་འདུག་དེ་འདྲ་ཞིག་གི་རིགས་མང་ཏོག་ཙམ་འདུག་དེ་ནས་བློ་བཟང་ལགས་ཀྱིས་ང་ཁ་སྣོན་ཏོག་ཙམ་ཞུ་བ་བསམ་སོང་། ད་ལྟ་རྣམ་རྒྱལ་ལགས་གསུངས་པ་དེ་དངོས་གནས་རེད། ད་ལྟ་ང་ཚོ་འབྲེལ་མཐུད་པ་ཚོ་ད་ལྟའི་ཆར་ད་ཅིག་འབྲེལ་བ་བྱེད་ཡ་དེ་མང་ཆེ་བ་དེ་ཕྱི་སྡོད་རྒྱ་རིགས་ཆགས་འགྲོ་གི་རེད། གཅིག་ནས་ང་ཚོ་རྒྱ་ནག་ནང་ལོགས་ཐད་ཀར་བྱེད་ཡ་དེ་ད་ལྟ་གོང་དུ་བློ་བཟང་ལགས་གསུངས་ནང་བཞིན་ཁོང་ཚོ་དོ་བདག་ལ་བདེ་འཇགས་ལ་བསམ་བློ་ཞིག་བཏང་དགོས་ལ། ང་ཚོས་ཐད་ཀར་ཕར་འབྲེལ་བ་བྱེད་ཡ་དེ་གང་ཅིའི་ཐད་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཕྱི་སྡོད་རྒྱ་མི་རིགས་མང་པོ་ཅིག་ལ་འབྲེལ་བ་བྱེད་དགོས་བརྒྱུད་ནས་རྒྱ་རིགས་མང་ཆེ་བ་ཞིག་ནི་ཁོང་ཚོ་རྒྱ་ནག་ནས་ཕར་ལེན་རྒྱུ་རེད། ད་ག་ནང་བཞིན་ལོ་རེ་རེ་ཧ་ལམ་ཐེངས་མ་གཉིས་གསུམ་ཁོང་ཚོ་རྒྱ་ནག་ནང་གུང་སེང་འགྲོ་གྲབས་རེད། ནང་མི་སྤུན་མཆེད་གྲོགས་པོ་དེ་གའི་ཐུག་ག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ཨོ་སི་ཁྲུ་ལི་ཡ་ཁུལ་ལ་རྒྱ་རིགས་མང་པོ་ལོ་ལྟར་ཞིག་འགྲོ་གི་འདུག་ནམ་རྒྱུན་ང་ཚོ་ད་འབྲེལ་བ་ཡོད་མཁན་དེ་ཚོ་ཁོང་རྣམ་ཚོ་ཕར་ཕེབས་དུས་ང་ཚོ་འགྲོ་གི་ཡིན་ད་ཟེར། ཁྱེད་ཚོ་དེ་བར་ཅིག་དེབ་ཆུང་རང་དེ་འདྲ་བསྐུར་ཡ་ཡོད་པས་འབྲེལ་བ་བྱེད་ཀྱི་ཡོད། བྱས་ནས་དེ་འདྲའི་བརྒྱུད་ནས་ཁོང་ཚོས་ཕར་ཕྱིན། ད་ག་ནང་བཞིན་ཡང་ཁོ་རང་ཚོས་ཀྱི་ཕ་གིར་སླེབས་ཚར་དུས་ཙམ་པ་རྩ་བའི་ད་ཅིག་ཧོབ་ཏེ་དྲ་རྒྱ་ཐོག་བལྟས་དུས་མཐོང་ཁག་པོ་འདུག་ཡིན་ནའི་རྒྱ་ནག་ནང་ལོགས་རྒྱ་མི་རིགས་ཚོས་དེང་དུས་ད་མི་འཕྲུལ་ལས་དང་ཚང་མ་ཡར་རྒྱས་འགྲོ་དུས་ཕན་ཆང་ལ་གྱང་མཆོང་ནས་ཁོང་ཚོས་གནས་ཚུལ་ཏོག་ཙམ་མཐོང་ཐུབ་ཀྱི་གསུང་གི་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་ད་མི་རྩ་བའི་ང་ཚོས་མུ་མཐུད་འབད་བརྩོན་གནང་ཡག་རེད་ལ། དེ་འདྲ་ཅིག་ཞུ་ཡ་ཡིན། ལགས་སེ། རེད། ཟླ་སྒྲོན་ལགས་ད་ལྟ་འདི་ཞུ་བ་སོང་ཙང་ད་ཅིག་རྒྱ་ནག་གཞུང་གི་ངོས་ནས་ད་ཅིག་བོད་དོན་ཐོག་ལ་ཡ་ཅིག་འཁྱོག་བཤད་གནང་ཡ་རེད། ད་ཅིག་ཁོང་ཚོས་དྲིལ་བསྒྲགས་དེ་ཚོ་དཔེ་ཧ་ལས་པའི་ཤུགས་ཆེན་པོ་བྱེད་གནང་གི་ཡོད་རེད། ད་ང་རང་ཚོའི་ངོས་ནས་འདི་ཚོ་ལ་ཡ་ཅིག་གདོང་ལེན་འདི་མ་ཟེར་ནས་དེ་ག་ཚོད་ཅིག་གནང་ཐུབ་འདུག་དགོངས་འདུག་ལགས། ལགས་རྣམ་རྒྱལ་ལགས། ད་རྒྱ་ནག་གཞུང་གིས་དུས་རྒྱུན་དུ་ད་རྦད་དེ་ཅིག་ལོག་པའི་དྲིལ་བསྒྲགས་དེ་འདྲ་ཤུགས་ཆེན་པོ་ཅིག་ལོ་རེ་ལོ་རེ་ཤུགས་ཆེན་པོ་བཏང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཅིག་རེད། ད་དེའི་ཐོག་ལ་རྩ་བའི་ང་རང་ཚོ་ད་སྒྲིག་འཛུགས་ངོས་ནས་ཕི་ནས་ག་དུས་ད་ཅིག་འཁྱོག་བཤད་དེ་འདྲ་བྱེད་དུས་དུས་ཐོག་ཕར་གསལ་བསྒྲགས་གནང་དགོས་རེད་ལ། དེ་གནང་དགོས་ཡ་དེ་གནད་འགག་ཅིག་མཐོང་གི་འདུག་ལ། ད་ག་ནང་བཞིན་ད་ཅིག་རྒྱ་ནག་གཞུང་གིས་ག་དུས་ལོག་པའི་དྲིལ་བསྒྲགས་དེ་འདྲ་བྱས་པ་ཡིན་ནའི་ལས་ད་གིན་གོང་དུ་ཞུས་པ་ནང་བཞིན་ད་དེང་དུས་འཕྲུལ་ལས་དང་དུ་བ་དྲ་རྒྱ་དང་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་རེད། སྔོན་མ་དང་འདྲ་གི་མ་རེད། ཅིག་ཕྱི་ལོགས་ཀྱི་གནས་ཚུལ་ག་རེ་ཡོད་མེད་དུས་ཐོག་ལ་ཕར་རྒྱ་ནག་ནང་ལ་མི་མང་དེ་ཚོས་ཀྱིས་ཏིག་ཏིག་ད་ཕྲན་བུ་ལྟ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་ཚོས་ཕྱི་ལོགས་ནང་ལོགས་དངོས་ཡོད་དང་གནས་ཚུལ་ད་རྒྱ་མི་རིགས་དང་དེ་འདྲའི་འབྲེལ་བ་བྱས་དེ་འདྲའི་བརྒྱུད་ནས་ད་དེ་འདྲའི་ཐོག་ལ་དཔེར་ན་ད་གིན་གོང་དུ་ཁོང་རྣམ་པས་གསུངས་པ་ནང་བཞིན་ཊུའི་ཊར་སི་ཀའི་པི་དེ་འདྲའི་ད་མང་པོ་ཅིག་འབྲེལ་ལམ་གནང་ཐུབ་ཀྱི་ཡོད་རེད། ཁོང་རྣམ་ཚོ་ད་དེ་འདྲའི་མང་པོ་བེད་སྤྱོད་གནང་བྱས་དེའི་ཐོག་ལ་ཡང་རྒྱ་ནག་ནང་ལོགས་ཕར་ཚུར་མི་རིགས་འབྲེལ་བ་གནང་འདྲ་བྱེད་དུས་ཙམ་པ་རྒྱ་ནག་གཞུང་གི་འཁྱོག་བཤད་དེ་ནི་འཁྱོག་བཤད་དེ་ཁོ་རྫུན་གཏམ་དེ་འདི་སྔ་ཕྱི་མི་ཤུགས་ཁོ་སྦོ་ལོག་འགྲོ་གི་རེད་ལ། དེའི་ཐོག་ལ། ལགས་སེ། ད་རྣམ་པ་ཚོའི་ངོས་ནས་ཅིག་ད་རྒྱ་ནག་རྒྱ་མི་རིགས་ལ་ཡ་འབྲེལ་ལམ་བྱེད་པའི་སྐབས་ལ་ཅིག་སྐུ་ངལ་འདྲ་བོ་ད་ཅིག་འཕྲད་ས་འདྲ་བོ་གཙོ་བོ་འདྲ་བོ་ཅིག་ག་རེ་འདྲ་བོ་ཆགས་བསྡད་ཡོད་ན་སྐུ་ངོ་ལགས། ད་འདི་ང་རའི་ངོས་ནས་བལྟས་པ་ཡིན་ན་དཀའ་ངལ་ཆེ་ཤོས་དེ་ད་ཨ་ལས་ང་ཚོའི་ལས་ཀའི་དཀའ་ངལ་ཕར་བཞག་རེད་བ། དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་རིགས་གཞོན་སྐྱེས་ཚོས་བོད་དོན་གནས་ཚུལ་དེ་ད་མུ་མཐུད་བྱས་ད་ག་སོ་རེད། ཤེས་ཡ་འབྱོར་བ་དེ་ཁོང་ཚོ་ད་ལྟ་དཔེ་ཁག་པོ་རེད་ཤག་ད་དེ་ང་ཚོས་དེའི་ཐོག་ལ་ཡ་མུ་མཐུད་ཅིག་དུས་ཚོད་བཏང་ཅིག་འབད་བརྩོན་གནང་དགོས་ཡ་དེ་ད་ང་ཚོའི་མ་འོངས་པའི་ལས་ཀའི་ཁ་ཕྱོགས་གཙོ་བོ་རུ་གྱུར་རེད། ད་དེའི་ནང་ལ་ཡ་ཕན་ཤོས་རུ་གཅིག་དེ་དེ་འདུག་ང་ཚོ་འབྲེལ་མཐུད་30་ད་རྒྱ་རིགས་ཀྱི་རྒྱ་སྐད་ཀྱི་གསར་འགྱུར་ད་ག་ནང་ད་རྒྱ་སྐད་བརྙན་འཕྲིན་ད་VOA་དེ་འདྲ་ཊི་ཝི་ནང་ང་ཚོ་སྐད་བཤད་ག་གོ་སྐབས་ཚད་ཅིག་ཡང་སེ་འགྲོ་གི་རེད། དེ་ཡོད་དུས་དེའི་ནང་ལ་ཡ་རྒྱ་ནག་ནས་ལྟ་མཁན་མང་པོ་རེད། དེ་ཟེར་དུས་ཁོང་ཚོས་ག་རེ་ཟེར་ན་སྐབས་རེ་ཨོ་ཁྱེད་རང་འདི་ངས་ང་གཉིས་གསུམ་ཞིག་བྱུང་སོང་། རྒྱ་ནག་ནས་ཡོང་མཁན་འདི་ཁྱེད་རང་ཁ་སང་ཊི་ཝི་འདི་ཅིག་ན་སྐད་བཤད་སོང་བ་ཐོག་ད་འདི་ག་རེ་བསྟན་དགོས་རེད་ཟེར་ན་ང་ཚོ་འགྲེལ་བཤད་དེ་རྒྱབ་ཐུབ་པ་ཡིན་ན་ཕར་ཕྱོགས་ནས་རྟོགས་ཐུབ་ཆོག་རེད་བ། བྱས་ཙང་དཀའ་ངལ་ཆེ་ཤོས་དེ་རྒྱ་རིགས་ཚོས་འདི་ནང་ནས་གཞོན་སྐྱེས་ཚོས་བོད་གནས་ཚུལ་ཇི་བཞིན་མ་རྟོགས་པ་དེ་དཀའ་ངལ་རེད་ཤག་ད་འདི་ང་ཚོ་ཤུགས་རྒྱབ་ཅིག་འབད་བརྩོན་བྱས་དེ་རེད་ཤག་ད་ངས་ད་ལྟ་མཐའ་མ་དེ་ལ་ཡ་ད་འདིའི་ཐོག་ལ་ཡ་ཅིག་ད་འདི་ན་མ་འཁོད་པའི་ཅིག་ཁ་སྣོན་འདྲ་བོ་ག་གསུང་ཡ་ཡོད་མེད། བློ་བཟང་ཉི་མ་ལགས། ད་དེ་ད་ལྟ་གསུངས་སོང་བ་དཔེར་ན་དཀའ་ལས་ཀྱི་ཐོག་ནས་ཡིན་ན་རེད། ད་དེ་ནང་ལོགས་ལ་རྒྱ་རིགས་ཚོ་ནང་ལོགས་ན་མི་གཤིས་ཀ་འདྲ་མིན་སྣ་ཚོགས་རེད། གཤིས་ཀ་འདྲ་མིན་སྣ་ཚོགས་རེད་ཙང་དེ་དེ་ལས་འབྲེལ་བ་བྱས་ལ་ང་ཚོ་ཐོས་པ་རེ་ཅིག་ཀླད་པ་རེ་ཅིག་དཀྲུག་དཀྲུག་བསྡད་དགོས་རེད། དེ་ཙང་དེ་རྒྱ་རིགས་ནང་ཁུལ་ཕར་ཚུར་མ་འཆམ་ཡོད་ཙང་དེ་ང་ཚོ་ལ་དེ་དཀའ་ངལ་འདུག་དེ་ཙང་དེ་ད་ལྟ་ང་ཚོ་ག་རེ་ཆགས་ཡོད་རེད་ཟེར་ན་རྒྱ་མི་དེ་ཚོ་གི་ཕྱོགས་ལངས་ནས་བཤད་དགོས་རེད། ཁྱེད་རང་ཚོ་བོད་རྒྱ་འབྲེལ་མཐུད་ཡིན་པ་མ་ཚད་རྒྱ་དང་རྒྱ་འབྲེལ་མཐུད་བྱེད་མཁན་རེད་ཤག་ཟེར་དགོས་རེད་ད། ཡིན་ཙང་ནི་ང་ཚོ་ལས་ཀ་དེ་ལ་ཐོས་པ་གི་བསམ་བློ་བཏང་ཡག་དང་ཐོས་པ་གི་དཀའ་ངལ་ཡོད་རེད། རེད་དེ་ད་དེ་ང་ཚོ་ལས་ཀ་ཡིན་ཙང་དེ་མུ་མཐུད་ནས་མི་སུ་འདྲ་ཅིག་ཡིན་ན་རྣམ་འགྱུར་གཅིག་གི་ཐོག་ནས་ཁོ་རང་ཕྱོགས་ཞེན་མེད་དེ་གི་ཐོག་ནས་རྣམ་འགྱུར་གཅིག་གི་ཐོག་ནས་ང་ཚོ་ངོ་བོ་དེ་བསྟན་གི་ཡོད་རེད། དེ་བསྟན་གང་ཐུབ་བྱེད་གི་ཡོད། ཡིན་ཙང་ནི་དེ་གལ་ཆེན་པོ་ཅིག་ཆགས་འདུག་ང་ཚོ་ད་ལྟ་ལས་ཀ་བྱེད་སྟངས་ནང་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ད་ད་རིང་དུས་ཚོད་རྐྱེན་པས་ང་ཚོ་དེ་བགྲོ་གླེང་ལས་རིམ་འདི་ནས་འདུག་མཇུག་སྒྲིལ་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། རྣམ་པ་ཚོ་ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་7་པའི་ཚེས་25་དང་ཕྱི་ཟླ་8་པའི་ཚེས་31་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་འགོ་འབྱུང་འཕྲོད་ས་རླུང་ཉིན་རྒྱབ་ཆུ་ཚོད་4་དང་སྐར་མ་12་བར་འཕྲོད་ངན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། ཉིན་རྒྱབ་ཆུ་ཚོད་4་དང་སྐར་མ་12་ནས་ཟླ་སྐར་ལག་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་རབ་གནས་བྱེད་པ། ཚེ་དབང་ཚེ་སྒྲུབ་བྱེད་པ། གཡང་འགུགས་བྱེད་པ། དཀར་ཕྱོགས་དགེ་བའི་ལས་རྣམས་བྱས་ན་བཟང་བ་ཡོད་པ་མ་ཟད། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། སྨན་སྦྱོར་བྱེད་པ། ནད་པར་གཏར་སྲེག་བྱེད་རྒྱུ། ནོར་ཚུར་ལེན་པ། ཚོང་ལས་ཀྱི་རིགས་འགོ་འཛུགས་བྱ་བ་སོགས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་ན་བཟང་བ་ཡོད། ལྷག་པར་དུ་ལོ་རྟགས་གླང་ལོ་བ་དང་སྟག་ལོ་བ་ཡོས་ལོ་བར་དགེ་བ་ཡིན། འོན་ཀྱང་དེའི་ཉིན་གཉེན་གྱི་རྣམ་ཀུན་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་གཉེན་སྒྲིག་མ་བྱེད་ཀ་མེད་ཐུག་ཚེ་གཉེན་གྱི་གནམ་སྒོ་ཟློག་ཐབས་སུ་པགས་ཀྱི་བྱ་བོ་གཅིག་བཟོས་ནས་ཡན་ལག་བཅིངས་ལ་ལུ་གུའི་པགས་པར་གཞུག་དེ་ལ་མ་རབས་ལྷམ་ཡོད་ལ་དོན་མེད་ཅིག་ལ་གཉེན་ལབ་བྱ། དེ་བཞིན་བཀྲ་ཤིས་གཟུངས་རིང་ཆོས་སུ་འདོན་པས་གཉེན་གྱི་གནམ་སྒོ་ཟློག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ་གནང་།